ཇར་སི་གི་མི་ཚང་རྒྱ་ཆེ་མང་ཚོགས་ཀྱི་འདུ་འཛོམས་དེ་ལ་ཡ་རྒྱ་རིགས་དགེ་འདུན་གྱི་གཞུང་ཞབས། བཟང་མཐར་ཕེབས་པའི་གཞུང་ཞབས། ཨ་ནི་འབྲེལ་ཡོད་ཚོ། ད་ག་ནང་བཞིན་ང་རང་ཚོའི་གི་མང་ཚོགས་དཀྱིལ་ལ་ཡ་བོད་མིའི་གི་སྒྲིག་འཛུགས། བོད་མིའི་གི་སྡེ་ཚན་མང་པོའི་ནང་ལོགས་ལ་ཡ་ཕྱག་ལས་གནང་མྱོང་མཁན་རབ་དང་རིམ་པ་མང་པོ་ཞིག་འདུག་རྣམ་པ་ཚོ་མཁྱེན་གྱི། ཨ་ནི་དེའི་ནང་ནས་ད་དེ་རིང་ངས་སྐུ་སྐྱེ་མ་མང་པོ་ཞིག་བྱེད་ཀྱི་འདུག་གཅིག་བྱས་ན་ང་ཕལ་ཆེར་སྐྱེ་དམན་ཅིག་ཡིན་ཙང་རྣམ་པ་ཚོས་ཀྱི་དངོས་གནས་བུད་མེད་ཀྱི་ནུས་པ་སྟོན་ཡ་ལ་ཡ་ཕེབས་མེད་འགྲོ་བསམ་པའི་ང་རང་ཡི་སྤོབས་པ་རུ་ཞིག་འདུག་ཡིན་པ་ཡིན་ནའི་ཀྱི་གང་བྱས་གང་ལྟར། ག་སོ་རེད། ད་ང་ཚོའི་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་སྒྲིག་འཛུགས་ཐོག་ནས་ཨ་ནི་དེ་རིང་གི་ང་ཚོའི་ད་ཅིག་དབུས་གཙང་གི་ལས་ཀྱི་གནས་ལ་འཁོད་པའི་གི་སྤྱི་པའི་མི་གཉིས་ས་གནས་ས་ཐོག་ལ་སླེབས་པ་དེ་ལ་ཡང་ད་ཅིག་ཆ་མཐོང་དང་གདེང་འཇོག་ཐོག་ནས་རྣམ་པ་ཚོས་གསོལ་སྟོན་བཤམས་པ་ཙམ་མ་ཟད་པའི་གི་ཨ་ནི་ང་གཉིས་གཉིས་ལ་ཡང་ད་ཅིག་སྐད་ཆ་ཚིག་འབྲུ་ཁ་ཤས་བཤད་བྱས་ལེགས་ཆ་རུ་ཅིག་ལེན་ཡས་ཡོད་ན་མེད་ན་གཟིགས་ཡས་ཀྱི་གོ་སྐབས་གནང་བ་དེ་ལ་ཡང་ཐོག་མར་ཚང་མ་ལོག་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་སྤྱི་པའི་མི་ཟེར་མཁན་དེ་ཆགས་ཚར་དུས་ཙ་ནས་གནས་བབ་གནས་དུས་ས་ཆ་ག་འདྲས་ཅིག་ལ་སྐད་ཆ་བཤད་ཀྱི་ཡོད་པ་ཡིན་ནའི་ཀྱི་ཚང་མ་ལ་ཡོངས་ཁྱབ་རེད་མེད་ཞེས་དབུས་གཙང་གི་མི་འཛོམས་དུས་ཙ་ནས་མ་འདྲ་ཅིག་བཤད་ཡས་ཅིག་བྱས། མི་མང་བྱིངས་འཛོམས་པའི་སྐབས་ལ་མ་འདྲ་ཅིག་བཤད་ཡས་ཅིག་ནམ་ཡང་ཡོད་མ་རེད། འདི་རྣམ་པ་ཚོས་ངེས་པར་དུ་མཁྱེན་དགོས་རེད། ང་ཚོ་ད་སྡུག་ས་ནས་བཤད་པ་ཡིན་ན་རང་གི་རྒྱལ་ཁབ་ཤོར། མིའི་ལུང་པའི་ནང་སླེབས། སོ་སོའི་གི་ཁབ་ཙམ་ཡང་བཙུགས་ས་མེད་པའི་གི་ཨ་ནི་ཅིག་ས་ཆ་དེ་ག་ཙམ་ཡང་ང་ཚོ་ལ་སྟོན་རྒྱུ་མེད་པའི་གི་གནས་སྐབས་ཅིག་ལ་ཡ། ད་ང་ཚོ་འཐབ་རྩོད་བྱེད་བཞིན་པའི་གི་མི་རིགས་ཅིག་ཡིན་དུས་ཙ་ནས་འཐབ་རྩོད་བྱེད་བཞིན་པའི་མི་རིགས་དེ་ལ་ཡ་ད་ང་ཚོ་སེམས་ཀྱི་ནོར་བུ་ཟེར་ནའི་རེད། ཨ་ནི་ཅིག་སྙིང་གི་ནོར་བུ་ཟེར་ནའི་རེད། སྙིང་དང་ཁོག་པའི་གི་ད་ཅིག་ལྟ་བུ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལས་ལྷག་པ་ཅིག་ད་ང་ཚོ་ལ་ཡོད་མ་རེད། དེ་ཡིན་དུས་ཙ་ནས་ང་ཚོས་གདེང་འཇོག་གནང་གི་ཡོད་ནའི་རེད། འདི་ཕྱི་གཉིས་ཀྱི་ང་ཚོས་སྨོན་ལམ་རྒྱག་གི་ཡོད་ན་རེད། ད་ཁོང་ལས་ལྷག་པ་ཅིག་ད་ང་ཚོ་ལ་ཡ་ག་སོ་རེད། ཕྱི་ལ་ངོམ་ནའི་ཁོང་རེད། ནང་ལ་ཡ་ཨ་ནི་ཅིག་སེམས་ཀྱི་བདེ་བ་དེ་ཡ་ཡིན་པ་ཡིན་ནའི་ཀྱི་ཡིད་བཞིན་གྱི་ནོར་བུ་ཁོང་གིས་ང་ཚོ་ལ་ཡ་སེམས་ཀྱི་བདེ་སྐྱིད་བསྐྲུན་ཐུབ་ཀྱི་རེད། ང་ཚོ་ནང་ཁུལ་ལ་ཡ་འགྲིག་མ་འགྲིག་སྐབས་ལ་ཡིན་པ་ཡིན་ནའི་ཀྱི་ཨ་ནི་ང་ཚོ་སྐད་འབོད་དང་ངུ་འབོད་རྒྱབ་ས་དེ་ཨ་ནི་ང་ཚོ་ཁོང་མ་ཤི་ཡོད་མ་རེད། དེ་ཡིན་དུས་ཙ་ནས་ང་རང་ཚོ་བོད་མི་སྤྱི་བོ་གནམ་བསྟན་ཡོད་དོ་ཅོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་བསམ་ཤེས་དགོས་ཡས་དེ་ཧ་ཅང་གལ་ཆེན་པོ་རེད། ད་དེང་སང་གི་སྙིགས་མའི་དུས་ཚོད་ལ་ཡ། སངས་རྒྱས་ལས་ལྷག་པའི་མི་ཡོད་མདོག་མདོག་གནང་བཞུགས་མཁན་དེ་འདྲ་ཡིན་པ་ཡིན་ན་བཀའ་དྲིན་ལོག་འཇལ། དངོས་གནས་ག་སོ་རེད་ད། སོ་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 གནས་བབ་ག་རེ་ཡིན་པ་དེ་ཧ་མ་གོ་བའི་ཐོག་ནས་ཨ་ནི། རྒྱལ་བ་རིན་པོ་ཆེ་ལ་ཡ་ད་མཚན་སྨད་ཞུ་མཁན་དེ་འདྲ་ཡོང་དེ་ཡ་དེ་ངས་དེ་ལས་ད་དེ་ཅིག་མཚན་སྨད་ཀྱི་ལས་དང་དེ་ལས་ཀྱི་ལས་སྡུག་པ་ཅིག་ཨ་ཡོད་ན་བསམ་པའི་ང་རའི་སེམས་ནང་ལ་ཡ་ཧ་ཅང་དེ་ག་སོ་རེད་ད། སེམས་ནང་ལ་མ་སྐྱིད་པ་དང་མ་བདེ་བ་དེ་ཡ་དེ་ཆགས་ཀྱི་འདུག་དེ་འདྲའི་གནང་མཁན་ཚོ་ལ་ཡ་ཁ་རྡུང་བཏང་བས་ཕན་ཡས་ཡོད་མ་རེད། སུ་ཉེ་པོ་ཡོད་པ་ཡིན་ནའི་ཚང་མས་ང་ཚོས་ཁ་ཏ་བསླབ་བྱ་རྒྱབ། རེད་པ། གནང་དགོས་ཡས་དེ་ད་དུས་ཀྱི་དགོས་མཁོ། ང་རང་ཚོ་ག་རེ་ཡིན་པ་དེ་ད་ལྟ་མིའི་ལུང་པའི་ནང་ལ་ཡ་ཁྲ་ཁྲ་སིང་སིང་སྐྱིད་པོ་རྒྱག་པོ། བདེ་བོ་ལེགས་པོ་ག་འདྲས་ཅིག་ཡོད་པ་ཡིན་ནའི་ཀྱི་སངས་རྒྱས་ཁོང་ཉག་གཅིག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་པ་ཡིན་དུས་ཙ་ནས་ང་ཚོའི་གི་བཤད་སྲོལ་ཞིག་ཡོད་རེད་པ། མཐུ་འཆོར་བ་མར་གྱི་དྲིན་ཟེར་བྱས། མར་མེད་པ་ཡིན་ན་ཨ་ནི་ཆུ་རའི་པགས་ཀོང་རེད་པ་ཁོ། ཚང་མ་ལོག་སིབ་ལུག་ཆགས་འགྲོ་ཡས་རེད་པ། བྱས་ཙང་ཁོང་གི་ཐུགས་རྗེ་ཉག་གཅིག་ལ་བརྟེན་ནས་ཨ་ནི་ང་རང་ཚོ་ཅིག་བཙན་བྱོལ་བ་དྲ་སྦྲེལ་ནང་ནས་མ་འདྲ་བ་ཆགས་བསྡད་ཡས་དེ། བོད་པ་དེ་གས་དཔེར་ན་ནིའུ་ཡོག་ནིའུ་ཇར་སི་ལ་ཆ་བཞག་པ་ཡིན་ན་དེ་བ་ལ་ཡ་ཅིག་ཧའུ་སི་ཀི་པིང་ཡིན་ནའི་རེད། སྤུ་གུ་ལྟ་ཡས་ཡིན་ནའི་རེད། ཚང་མ་ལོག་ལ་ཡ་ཅིག་བོད་པའི་གི་སྣ་ཁུག་རེ་རེ་དང་མི་ཆུང་ཆུང་དེ་གས་ལ་དགའ་མོས་བྱེད་ཡས་དེ། ཁོང་གི་གསུང་གི་བདུད་རྩི་གི་སྙིང་ཁུ་དེ་ང་ཚོའི་སེམས་ལ་ཡོད་དུས་ཙམ་ནས་ང་ཚོའི་གི་སེམས་ནང་ལོགས་ལ་གཞན་ཕན་དང་སྙིང་རྗེ་ཅིག་ཡོད་པ་ལ་བརྟེན་ནས་ཨ་ནི་ཁོང་ཚོས་ང་ཚོ་ལ་དགའ་མོས། ཁོང་ཚོས་ང་ཚོ་ལ་ཡ་ཅིག་ལས་ཀ་ཞུ་མཁན་མང་པོ་གི་ནང་ནས་ང་ཚོའི་བོད་པ་དེ་གས་འདེམས་སྒྲུག་བྱས་བྱས་གནང་ཡས་དེ་གས་དེ་གང་ནས་བྱུང་བ་རེད། རྒྱུ་ནས་བྱས་པ་ཡིན་ན་ད་དཔེ་དེ་ལས་ལས་སྡུག་པ་ཅིག་ཡོད་མ་རེད། ད་བཀའ་དྲིན་ལོག་འཇལ་ཞེས་བྱས་ད། དེ་ཡིན་དུས་ཙ་ནས་ ང་རང་ཚོའི་གི་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་འདི་ཉིན་རེ་ཉིན་རེ་ལ་ཡང་དྲན་དགོས་ཡས། དྲན་པའི་ཐོག་ནས་ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་16་ནས་བྱས་བྱས་ནམ་རྒྱུན་ལོ་སྤུ་གུ་ལོ་16་ལ་ཡང་ད་རྒྱལ་ཁབ་ཀྱི་ཨ་ནི་ཅིག་ག་སོ་རེད། སྐུ་དབང་བཞེས་ཡས་ཀྱི་གནས་ཚད་ད་ག་བ་ག་བ་རང་མགོ་མ་ཐོན་པའི་ཕ་མའི་གི་ཨ་ནི་གཞུག་གུ་ལ་ཡང་འདི་བྱེད་འདི་བྱེད་ཟེར་ཡས་དུས་ཚོད་རེད་བ། དེ་འདྲས་ཀྱི་གནས་སྐབས་ནས་ཨ་ནི་ཁོང་གིས་བོད་མི་རིགས་ཀྱི་ཆག་འཇིག་གི་གནས་སྐབས་ནས་སྐྱབས་བྱས་བྱས་ང་ཚོ་འདི་ལ་ཡང་སླེབས་པ་འདི་ཉིན་རེ་ཉིན་རེ་ནས་དྲན་ནས། བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་ད་དེ་བཀའ་དྲིན་གསོ་ཡས་ལ་ངས་ག་རེ་བྱེད་དགོས་ཀྱི་འདུག་ར། ང་རང་ཚོ་བོད་མིའི་གི་རྒྱལ་རབས་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་ཡ་ད་ཆོལ་ཁ་གསུམ་གྱི་ནུས་པ་གཅིག་སྒྲིལ་ཡོང་ཡས་དེ་ཁོང་གི་དུས་ཚོད་ལས་ལྷག་པ་ཅིག་ད་ཡོད་མ་རེད་ཟེར་བྱས་ནས་རྒྱལ་རབས་ལོ་རྒྱུས་པ་ཚོས་གསུང་གི་ཡོད་རེད། གནས་སྟངས་འདྲ་མ་འདྲའི་ཐོག་ནས་བོད་ཀྱི་ཆ་ཤས་ཁ་ཤས་ཁ་ཤས་ཨ་ནི་བོད་ཀྱི་ཕྱི་ལ་ཡ་དེ་འདྲ་ཡོང་བའི་གི་གནས་བབ་དེ་འདྲ་ཡོད་རེད། ཡིན་པ་ཡིན་ནའི་གི་རྒྱལ་དབང་ཁོང་གི་ཐུགས་རྗེ་དང་ཨ་ནི་བརྩེ་དུང་ལ་བརྟེན་ནས་ང་ཚོ་ཆོལ་ཁ་གསུམ་འདི་ད་དཔེ་ཁོ་ར་གོང་བུ་གཅིག་སྒྲིལ་གྱི་ནུས་པ་འདི་ཁོང་གི་ཐུགས་རྗེ་ཉག་གཅིག་ལ་བརྟེན་ནས་ཨ་ནི་ང་ཚོ་འདུག་སེ་བྱུང་བ་རེད་ཞེས་གསུང་གི་འདུག་བ། འདི་ཡིན་དུས་ཙ་ནས། འཐབ་རྩོད་བྱེད་ཡས་ལ་ཡ་ཨ་ནི་ང་རང་ཚོ་མེད་དུ་མི་རུང་བ་དེ་ག་རེ་ཟེར་ན་ནང་ཁུལ་གྱི་ཆིག་སྒྲིལ་དེ་གལ་ཆེན་པོ་རེད། བོད་མི་རིགས་ཀྱི་འཐབ་རྩོད་དེ་ལ་ཡ་ཆོལ་ཁ་གསུམ་དེ་ཆིག་སྒྲིལ་བྱུང་བ་ཡིན་ན་ཨ་ནི་ང་ཚོ་སྐྱིད་པོ་ཡང་དེ་ནས་ཡོང་གི་རེད། བདེ་པོ་ཡང་དེ་ནས་ཡོང་གི་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་ལྷོད་ལྷོད་ཡང་ང་ཚོས་འདི་བཞག་ཐུབ་ཀྱི་རེད། གཞིས་ལུས་རྒྱ་ཆེ་མང་ཚོགས་ཀྱི་མངོན་འདོད་ཡང་ང་ཚོས་འདི་སྒྲུབ་ཐུབ་ཀྱི་རེད། ཁོང་ཚོའི་རེ་བ་ཡང་འདི་ང་ཚོས་བསྐང་ཐུབ་ཀྱི་རེད། རྩ་བའི་གི་མི་རེད། ཉོན་མོངས་དུག་གསུམ་གྱིས་ཨ་ནི་བཏུམས་པའི་གི་མི་ཤ་སྟག་ཡིན་དུས་ཙ་ནས་ང་དང་ཁྱོད་ར་ཅིག་འགྲན་བསྡུར་གྱི་རྣམ་པའི་ཐོག་ནས་ད་ང་ཚོ་ག་དུས་ཡིན་ནའི་མི་གཅིག་ལ་མོ་ཊ་གཅིག་གསར་པ་ཞིག་ཉོས་ན་དེ་ལས་ལྷག་པ་ཅིག་ཉོ་ཡས་ཀྱི་ཨ་ནི་དཔེ་ཁོ་རང་དཀའ་ལས་རྒྱབ་བྱས་བྱས་དེ་ལས་རྫིག་པ་ཅིག་བཏང་ཡས་ཀྱི་ད་སེམས་ཤུགས་དེ་ཞེ་པོ་ཅིག་སྐྱེ་ཐུབ་ཀྱི་འདུག་ཨ་ང་ཚོའི་ནང་ལ་ཡ། དེ་ཡིན་དུས་ཙ་ནས། ད་ཁོང་ཐུགས་སྐྱིད་པོ་བཟོ་ཡས། ཁོང་ཐུགས་བདེ་པོ་བཟོ་ཡས། གཞིས་ལུས་རྒྱ་ཆེ་མང་ཚོགས་ཀྱི་ཨ་ནི་ཅིག་ངུ་འབོད་དང་གཞིས་ལུས་རྒྱ་ཆེ་མང་ཚོགས་ཀྱི་ཨ་ནི་རེ་བ་དེ་སྐོང་ཡས་ལ་ཡ་ངས་ག་རེ་བྱེད་དགོས་འདུག་དེ་ཉི་མ་རྟག་པར་མེད་ནས་མཚམས་མཚམས་ལ་ངེས་པར་དུ་དྲན་དགོས་ཀྱི་ཡོད་རེད་ད། ལས་རྒྱུ་འབྲས་འགྲོ་གི་མ་རེད། བོད་མི་རིགས་འདི་ཨ་ནི་ཅིག་རྒྱ་མིའི་བཙན་འོག་ལ་ཡ་ད་དཔེ་དེ་བོད་རྒྱལ་ཁབ་ད་ག་རང་བཙོན་ར་འདྲ་པོ་ཅིག་ལ་ཡ་ཚུད་བྱས་བྱས་ནས་ཨ་ནི་ག་སོ་རེད་ད། བོད་ཀྱི་ཨ་ནི་མངའ་དབང་གི་ས་ཆ་དེ་གས་དེ་རྒྱ་མིའི་བདག་དབང་ཨ་ཅང་ཅང་། བོད་མི་རིགས་ཀྱི་སེམས་ཁམས་དང་བོད་མི་རིགས་ཀྱི་སྨྲ་བརྗོད། བོད་མི་རིགས་ཀྱི་སྡོད་དབང་གི་ལས་དབང་ཡན་ཆད་ནས་ད་དཔེ་དེ་བ་ཡོ་མེ་ཊ੍ਰਿག་རེད། ཨ་ནི་གདོང་པའི་པར་རིས་རྒྱབ་བྱས་བྱས་ནས་དཔེ་དེ་ཁོ་རང་དཔེ་དམ་གཅུན་བྱས་བྱས་ནས། སྐད་ཆ་བཤད་ཡས་ཀྱི་ཨ་ནི་སོ་སོའི་གི་ཕ་མ་སྤུན་ཀྱག་ནང་ཁུལ་ལ་ཡིན་ནའི་གི་ཁྱིམ་ཚང་ནང་ལོགས་ལ་ཡ་ཨ་ནི་བདེ་སྡུག་བཤད་སའི་གི་གོ་སྐབས་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་ལ་ཡ་དད་པ་དང་ཨ་ནི་དགའ་མོས་ཡོད་པའི་གི་སྐད་ཆ་ཙམ་ཡང་བཤད་སའི་གི་ཁོང་ཚོ་ལ་ཡ་ཁང་པའི་ནང་ལ་རེད་ད་ཕྱི་ལ་ད་ག་བ་ག་བ། དེ་འདྲའི་གི་གནས་བབ་ཅིག་ལ་ཡ་ཨ་ནི་ང་ཚོ་དེ་ལ་ཡ་ཨ་ནི་ང་དང་ཁྱོད་དང་ཁྱོད་རྒྱལ་ང་ཕམ་ཟེར་ཏེ་ང་ཕམ་ཁྱོད་རྒྱལ་ཟེར་སྐད་ཆ་བཤད་པ་ཡིན་ན་དངོས་གནས་ང་ཚོ་ལས་རྒྱུ་འབྲས་ལ་འགྲོ་གི་འདུག་མི་འདུག་དེ་ངེས་པར་དུ་ང་ཚོ་དགོངས་པ་བཞེས་དགོས། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་དགུང་ལོ་འདི་ག་ཚོད་ལ་ཕེབས་ཡོད་རེད། ད་ཁོང་ཉི་མ་གཅིག་ཨ་ནི་གང་བྱས་འཇིག་རྟེན་གྱི་ཡུལ་དེ་ནས་འགྲོ་གི་རེད། དེ་ནས་བོད་ཀྱི་འཐབ་རྩོད་དེ་མེད་པ་ཆགས་ཀྱི་རེད་ཅེས་སྒུག་བསྡད་དུས་ད་ང་ཚོས་ཀྱི་དེ་ལ་དཔེ་བའི་གི་སྔ་ལ་དཔེ་བའི་འཆམ་ཅིག་ང་ཚོས་ག་འདྲ་རྒྱབ་ཀྱི་ཡིན་པ། དེ་ང་ཚོས་བསམ་བློ་བཏང་ཡས་ཀྱི་དུས་ཚོད་རེད་ད། ཁོའི་ཤོག་ཁག་དང་ངའི་ཤོག་ཁག་ཧ་ཅང་ཐབས་སྐྱོ་བོ་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བཙན་འཛུལ་བྱས་པའི་སྐབས་དེ་ལ་ཡ་འཇོན་པོ་རྒོད་པོ་ཚང་མ་ལོ་རང་ཡུལ་བཞག་བྱས་ཨ་ནི་སྤྱན་རས་གཟིགས་ལ་ཡ་གསོལ་བ་བཏབ་བྱས་ཡོང་བ་རེད་བ་ང་ཚོས། འཇོན་པོ་རྒོད་པོ་ཡོད་ན་ད་དེ་དུས་སྐྲག་དགོས་རེད་བ། རང་གི་ཡུལ་འཕྲོག་རེད་བ། རང་གི་ཕ་མ་བསད། རེད་བ། རང་གི་ཨ་ནི་དད་པའི་གི་ཨ་ནི་ཅིག་གནས་དགོན་པ་དེ་གས་གཏོར་བཤིག་བྱས། ཨ་ནི་ཅིག་ཆོས་དེ་གས་ཚང་མ་ལོག་པའི་ཁོ་ར་ཐེམ་པའི་འོག་ལ་བཏིང་བྱེད་པའི་སྐབས་དེ་ལ་ཨ་ནི་ང་ཚོའི་འཇོན་པོ་རྒོད་པོ་དེ་གས་དེ་ད་དཔའ་རྟགས་སྟོན་དགོས་ཡས་བྱེད་རེད་བ། སུ་གང་གིས་སྟོན་ཐུབ་ཡོད་མ་རེད་ད་ང་རང་ཚོ། ཚང་མ་ལོག་དགུང་ལོ་16་ལ་ཕེབས་པའི་གི་ཨ་ནི་དཔེ་ཁོ་ར་ད། རྒྱལ་སྲིད་ཆོས་སྲིད་བཞེས་རོགས་གནང་ཞེས་བྱས་ནས་སུ་གང་གིས་མ་ཐུབ་པ་དེ་ཁོང་གང་དེ་གཡུག་བྱས་བྱས་ཨ་ནི་ཁོང་གི་རྗེས་སུ་སྙེག་བྱས་བྱས་ང་ཚོ་སླེབས་པ་རེད་བ་དེ། དེ་ཡིན་དུས་ཙ་ནས་ད་ལྟ་བོད་ཀྱི་གནས་སྟངས་དེ་ཧ་ཅང་ཛ་དྲག་ཆགས་བསྡད་ཡོད་རེད་ད། ཧ་ཅང་ཛ་དྲག་ཆགས་བསྡད་ཡོད་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བོད་ནང་ལོགས་ལ་ཡ་བོད་ཀྱི་ཆོས་དང་རིག་གཞུང་འདི་ཨ་ནི་ང་ཚོའི་གི་ཀོ་པ་ར་གི་མགོ་འདི་བོད་ཀྱི་ཆོས་འདི་རེད་ཤག་འདི་ནས་རིག་གཞུང་འདི་སླེབས་ཀྱི་འདུག་འདི་ནས་ང་ཚོའི་གི་རིག་གཞུང་འདི་ནས་ང་ཚོའི་མཐུན་སྒྲིལ་འདི་བསྡད་ཀྱི་འདུག་འདི་མེད་པ་བཟོ་དགོས་ཀྱི་འདུག་ཞེས་བྱས་ནས་དེབ་ཏུ་ཁོ་རང་ད་རྒྱལ་ཁབ་ཀྱི་སྲིད་ཇུས་ནང་ལ་ཡ་ཨ་ནི་དེ་གས་གཏོར་བཤིག་ཐེབས་ཡས་ཀྱི་སྲིད་ཇུས་བཏིང་འགྲོ་གི་ཡོད་རེད། ཕྲུ་གུ་ན་ཆུང་ལོ་5་6་དེ་འདྲ་སོ་སོའི་གི་ཕ་མའི་གི་འཁྲིས་ནས་ཨ་ནི་དཔེ་ཁོ་རང་འཐེན་བྱས་བྱས་ནས་ཨ་ནི་རྒྱ་ནག་གི་ཨ་ནི་སློབ་གྲྭ་ཁག་གི་ནང་ལོགས་ལ་ཡ་ཨ་ནི་ཁང་པའི་ནང་ལ་བཅུག་བྱས་བྱས་དཔེ་དེ་བསམ་བློ་ཁོ་རང་བཏང་སྟངས་རྒྱ་མི་བཟོས། བོད་ཀྱི་ལོ་རྒྱུས་མེད་པ། བོད་ཀྱི་རིག་གཞུང་མེད་པ། བོད་ཀྱི་གོམས་གཤིས་མེད་པ་བཟོ་གི་ཡོད་རེད་ད། ད་དེ་ཡིན་དུས་ང་ཚོ་ག་རེ་བྱེད་དགོས་ཀྱི་འདུག་པས་ང་ཚོ། དགོན་པ་འདི་གའི་ནང་ལོགས་ལ་ཡ་རྔ་རྡུང་ཡས་དང་གྲྭ་པ་འདྲེ་ཆས་གོན་པ་ཡོད་རེད་དེ། ཆོས་ཉམས་ལེན་བྱས། ཆོས་དང་དུ་ལེན། གཅིག་གཅིག་ལ་བསླབ་པའི་གི་གནས་སྐབས་ནམ་ཡང་ཡོད་མ་རེད། འཁྲབ་སྟོན་དང་གཏམ་བརྗོད་བྱེད་ས་ཡོད་རེད། དེ་ཡིན་དུས་ང་ཚོ་ཅིག་འཛོམས་པའི་སྐབས་དེ་ལ་ཡ། ཡག་པ་རྐྱང་རྐྱང་བཤད་བསྡད་པ་ཡིན་ན་ཏན་ཏན་འགྲིག་གི་མི་འདུག་བསམ་གྱི་འདུག་ང་རང་ཚོའི་གི་དཀའ་ངལ་དང་ང་ཚོའི་གནས་བབ་དེ་ག་པར་སླེབས་འདུག་འདི་ཧ་གོ་བ་ཡིན་ན། ཉིན་རེ་ཉིན་རེ་ཅིག་ནང་ཁུལ་གྱི་འབྲེལ་བ་བཞག་སྟངས་ལ་ཡིན་པ་ཡིན་ནའི་གི་ལྟ་སྟངས་ལ་ཡིན་པ་ཡིན་ནའི་གི་ཏན་ཏན་འགྱུར་བ་གཏང་དགོས་འདུག་སྟེ། བོད་ནང་ལ་ཡོད་པའི་འབྲོག་པ་དེ་གས་དེ། ཁོང་ཚོའི་གི་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་པའི་ཁོར་ཡུག་སྲུང་སྐྱོབ་ཞེ་པོ་ཅིག་བྱེད་ཀྱི་ཡོད་ཟེར་ཏེ། བོད་མཐོ་སྒང་གི་ཁོར་ཡུག་དེ་ཁོང་ཚོས་སྲུང་སྐྱོབ་བྱེད་ཀྱི་ཡོད་ཞེས་བྱས་ནས་ཨ་ནི་འབྲོག་པ་དེ་གས་ཚང་མ་ལོག་འབྲོག་པ་དེ་གས་གནས་སྤོས་ནས་འགྲོ་དུས་ཁོང་ཚོའི་འདམ་ཆུན་ཐུབ་ཀྱི་ཡོད་མ་རེད། ས་བྱི་ཞི་བའི་གི་ངོ་རྒོལ་གྱི་སྐབས་ལ་ཡང་དཔེ་དེ་འབྲོག་པ་ཚོས་ཀྱི་རྟ་ཞོན་བྱས་སྐྱེ་དམན་ཚོས་ཀྱི་ཨ་ནི་དཔེ་དེ་རྟ་ཞོན་བྱས་བྱས་བོད་ཀྱི་གནས་བབ་ལ་ཡང་འཐབ་རྩོད་བྱེད་དུས་ཁོང་ཚོ་ག་ཅི་དེ་ཅི་མེད་པར་ལྷག་པ་རེད་པ་རྒྱ་མིས། ཁང་པའི་ནང་ལ་ཡོད་ཀྱོག་དེ་གས་དེ་དཔེ་དེ་འདམ་ཆུན་བྱས་བཙིར་བྱས་བྱས་ཡོད་རེད་དེ། འབྲོག་པ་གནས་སྤོས་ནས་འགྲོ་དུས་ཙ་ནས་ད་དེ་གས་འདམ་ཆུན་བྱེད་ཡས་ཀྱི་སྲིད་ཇུས་དེ་ལ་ཡང་ཁོང་ཚོས་ཀྱི་དཔེ་དེ་ཁོར་ཡུག་ལ་ཡང་སྲུང་སྐྱོབ་བྱེད་ཀྱི་ཡོད་ཟེར་བྱས་བོད་པ་ཚང་མ་ལོ་ཁང་པ་དེ་འདྲ་བརྒྱབ་བྱས་བྱས་དེ་གས་ནང་ལ་བཅུག་འཚོ་བའི་རྟེན་གཞི་མེད་པ། སྤུ་གུ་ཆུང་ཆུང་དེ་གས་དེ་ཨ་ནི་དཔེ་དེ་བོད་ཀྱི་ཆས་གོས་གཡོགས་བྱས་བྱས་ཌོ་ལར་གཅིག་གཅིག་རག་ཡས་ལ་ཡུལ་སྐོར་སྤྲོ་འཆམ་ཁྲིད་ལ་ཡ་ཨ་ནི་སྤུ་གུ་དེ་གས་གདོང་བསྟན་བྱས་བྱས་ནས་ཨ་ནི་ལྟོ་གོས་བཙལ་གྱི་ཡོད་རེད། ང་ཚོ་ཤེས་པ་བྱེད་དགོས་རེད་ད། ང་ཚོ་ལོ་རྒྱུས་ལ་ཡ་དཔྱད་པ་བྱས་བྱས། ག་དུས་ཡིན་ནའི་གི་སྤྱི་ཚོགས་དྲ་ལམ་ནང་ལོགས་ལ་ཡ་ད། བོད་མིའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་མ་འགྲིག་མ་དག་པ་རྐྱང་རྐྱང་ཡ་འབུར་བཏོན་བསྡད་པ་དེ་གས་གཟིགས་བཞུགས་པ་ཡིན་ན། དེ་གས་ལ་སེམས་ཤུགས་སྤར་གྱི་ཡོད་རེད་ང་ཚོས། ང་ཚོ་ལ་ཡ་དཔེ་ཁོ་རང་ང་ཚོའི་སྡུག་བསྔལ་དེ། རེད་བ། ག་འདྲས་ང་ཚོས་སྟོན་དགོས་ཀྱི་ཡོད་མེད་ཀྱི་ཐབས་ལམ་འདི་གས་ལ་བེད་སྤྱོད་མ་བྱས་པ་བྱས། བོད་མིའི་སྒྲིག་འཛུགས་ནང་ལ་དེ་རིང་གྲ་མ་འགྲིག་གཅིག་བྱུང་ཡོད་ན། ད་དེའི་རྦད་དེ་ཁོ་རང་དེ་ལ་ཡ་ཡལ་ག་རྒྱས། དེ་ལ་ཡ་ཨ་ནི་རྦད་ཁ་ཅིག་གུ་ཅིག་བཟོས། ཨ་ནི་སྤྱི་ཚོགས་ནང་ལ་ཡ་རྦད་དེ་ག་སོག་རེད། དཔེ་གསལ་པོ་བཟོས་བྱས་བྱས་དེ་རྦད་དེ་རྒྱ་མིས་ལྟ་ན་དགའ་ཡས་དེ་དེ་ནས་བྱེད་ཀྱི་ཡོད་རེད་ང་ཚོས། ནམ་ཡང་། དེ་ནས་མི་གཅིག་གིས་གསུང་བཤད་གནང་གི་འདུག་ན། གསུང་བཤད་དེ་ལ་དགའ་མོས་ཡོད་ན། མཚུངས་བསྡུར་དེ་བསྡུར་བྱས་བྱས་བཟོ་ཡས་ཤིག་འདུག་ག་ཁྱོན་ནས་བྱེད་ཀྱི་ཡོད་མ་རེད། མཚུངས་བསྡུར་བྱས་པ་ཡིན་ན་ང་རྒྱལ་འཕེལ་གྱི་ཡོད་རེད། ང་རྒྱལ་འཕེལ་བ་ཡིན་ན་རང་རྒྱལ་གཞན་ཕམ་གྱི་གནས་སྐབས་དེ་སླེབས་ཀྱི་ཡོད་རེད། ཡག་གི་ཆ་ག་རེ་ཡོད་ནའི་ཉམས་སུ་ལེན། སྡུག་གི་ཆ་དེ་མར་གཡུག་ང་ཚོའི་གི་བོད་མིའི་སྒྲིག་འཛུགས་ཀྱི་ཤེས་ཡོན་སྲིད་བྱུས་བཟོས་ཡོད་རེད་བ། ཤེས་ཡོན་སྲིད་བྱུས་ཀྱི་ནང་ལོགས་ལ་ཡ། ང་རང་ཚོའི་གི་ད་ལྟ་སྤྱི་སྲོལ་གྱི་འཛམ་གླིང་སྤྱིའི་གི་ཨ་ནི་ཤེས་ཡོན་སྲིད་བྱུས་དང་མ་འདྲ་བ་ཅིག་ག་རེ་ཡོད་རེད་ཟེར་ལབ་ཡིན་ན། སློབ་གྲྭའི་ནང་ལོགས་ལ་ཡ་ཡིག་ཚད་བཏང་ཡས་དེ་མེད་པ། ཡིག་ཚད་དེ་བཏང་པ་ཡིན་ན། ཨ་ནི་སྤུ་གུའི་ནང་ལོགས་ལ་འགྲན་བསྡུར་གྱི་རྣམ་པ། ཨ་ནི་སྤུ་གུའི་ནང་ལོགས་ལ་ཡ་དཔེ་དེ་ད་ང་དགེ་རྒན་བྱས་པ་ཡིན་དུས་ཙ་ནས་མཚམས་མཚམས་འགྲན་བསྡུར་ཆེ་དྲགས་དུས་ཙ་ནས་སྤུ་གུ་སློབ་སྦྱོང་མཁས་པ་དེ་འདྲས་ཀྱི་དེབ་ཡིག་ཚད་སྐབས་ལ་བརླག་འགྲོ་གི་རེད། རེད་ནི་ཌསྟ་བིན་ནང་གཡུག་བཞག་ཡས་དེ་འདྲས་ཡོད་རེད། འགྲན་བསྡུར་གྱི་རྣམ་པ་གི། དེ་ཡིན་དུས་ཙ་ནས་ད་ང་རང་ཚོ་འགྱུར་བ་མང་པོ་ཅིག་བཏང་དགོས་འདུག་དེ་རིང་ད་ངའི་དབུས་གཙང་གི་རྒྱ་ཆེ་མང་ཚོགས་བྱེད་ཀྱི་ཡོད་རེད། རེད་བ། ངས་སུ་ལ་བཤད་པ་ཡིན་ནའི་ད་ག་རང་བཤད་ཀྱི་ཡོད། མི་ལ་ཕར་མཛུབ་གུ་མ་བཙུགས་ས་ལ་ཡ། ཁོ་དང་མོ་དང་ཁོང་ཚོ་ཟེར་ཡས་དེ་བཞག་སྟེ། ངས་ག་རེ་བྱེད་ཐུབ་ཀྱི་འདུག་བས། བོད་མི་ཆིག་སྒྲིལ་བཟོ་ཡས་ལ་ངས་ག་རེ་བྱེད་ཐུབ་ཀྱི་འདུག་བས། དེ་དེ་རིང་ནས་རྣམ་པ་ཚོས་ཀྱི་འགོ་ཅིག་བཙུགས་བྱས་བྱས་ནས་རེད་བ། ང་རས་ག་རེ་བྱེད་ཐུབ་ས་རེད་བས་ངས། ཆོས་བྱེད་ནའི་རེད། མ་ཎི་བགྲང་ནའི་རེད། མ་བགྲང་ནའི་རེད། བོད་མི་རིགས་ཀྱི་འཐབ་རྩོད་དེ་ལ་ངས་ལེགས་སྐྱེས་ག་རེ་ཞིག་ཕུལ་གྱི་ཡིན་པ་དེ་ངས་དེ་རིང་དམ་བཅའ་ཅིག་བཞག་དགོངས་པ་ཅིག་བྱུང་བ་ཡིན་ན། ང་ཚོ་དེ་ལ་སླེབས་པའི་གི་སླེབས་གོ་ཆོད་པ་ཅིག་ངས་བརྩི་གི་ཡིན། ད་ང་ཚོ་དེ་ལ་ཡ་ཅིག་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་དེ་ཚུགས་བྱས་བྱས་ནས་ཨ་ནི་ཅིག་ཕྱི་ལྟར་དུ་རྣམ་པ་བྱུང་གི་ཡོད་རེད་དེ། འདི་མཚོན་རྟགས་ཙམ་རེད། དེ་ནས་ཀྱི་ལྟེ་བ་དེ་ང་རང་ཚོ་རྒྱ་ཆེ་མང་ཚོགས་ནང་ལོགས་ལ་ཡ་ཆབ་སྲིད་ཀྱི་གོ་རྟོགས་དེ་ཆེ་རུ་བཏང་དགོས་ཀྱི་ཡོད་རེད། དེ་གོ་རྟོགས་ཆེ་རུ་མ་བཏང་ང་རང་ཚོ་དཔེ་ཁོ་རང་རྒྱས་སྤྲོས་དང་དགའ་དགའ་སྤྲོ་སྤྲོའི་ངང་ལ་ཡ་དུས་ཚོད་དེ་བསྐྱལ། གསུམ་བཅུའི་དུས་ཆེན་ལ་བྱས་རྒྱལ་དར་ཁྱེར་བྱས་སྐོར་ར་རྒྱབ་རྒྱབ་བྱས་པ་ཡིན་ན་འགྲིག་གི་ཡོད་མ་རེད་དོ། ངས་གསུམ་བཅུའི་དུས་ཆེན་ལ་སྐོར་ར་རྒྱབ་པ་དེ་འགྲིག་གི་མ་རེད་ཟེར་གྱི་མེད། དུས་རྒྱུན་དུ་ནས་ཉི་མ་365ལ་ཡ་གང་ཡང་མ་བྱས་རང་རྒྱལ་གཞན་ཕམ་རྐྱང་རྐྱང་བྱས། ཨ་ནི་དེའི་ཉིན་མོ་དེ་ལ་ཡ་ད་ཅིག་སེམས་ཤུགས་རུ་ཅིག་ཡོད་མདོག་མདོག་ཕེབས་པ་ཡིན་ན། ཨ་ནི་ང་ཚོའི་གི་བརྒྱ་ཆ་རུ་མ་སོང་ན་ངས་ཨང་ཀི་སྤྲད་པ་ཡིན་ན་ངས་བརྒྱ་ཆ་100ནས་ཨང་ཀི་གཅིག་མ་གཞི་ངས་སྤྲད་ཐུབ་ས་མ་རེད། ང་དགེ་རྒན་ཅིག་ལ་ཡ་བརྒྱ་ཆ་སྤྲད་ལབ་པ་ཡིན་ན། དེ་ཡིན་དུས་ཙ་ནས་རེད་བ། ད་ད་ལྟའི་དུས་ཚོད་ལ་ཡ། འཛིན་སྐྱོང་གསར་པ་ཕེབས་ཡོད་རེད། གྲོས་ཚོགས་གསར་པ་ཕེབས་ཡོད་རེད། ང་ཚོའི་གི་གྲོས་ཚོགས་ཀྱི་ཐོག་ནས་མ་འགྲིག་པ་དང་མ་འཐུས་པ་དེ་འདྲ་བྱུང་ཡོད་རེད། ད་ག་རང་ལ་སྙུང་བཙུགས་བྱས་ཅིག་ད་ག་རང་ལ་ཡ་འགྲིག་གི་མི་འདུག་ཅིག་མི་འདུག་ཟེར་ནས་འགྲིག་པ་དེ་ང་ཚོའི་གྲོས་ཚོགས་ཀྱི་ཐོག་ནས་བཟོ་ཡས་རེད་མེད་ཅིག་མི་མང་གི་ཐོག་ནས་འདི་ལབ་ནས་གྲོས་ཚོགས་ཀྱི་ཐོག་ནས་བཟོ་ཐུབ་ཡས་དེ་འདྲའི་གལ་ཡོང་བ་རེད་དེ། དེ་ཡིན་དུས་ཙ་ནས་རེད་བ། ག་སོག་རེད་ད། ད་ངས་ཞུ་སྟངས་ཤེས་ཀྱི་མི་འདུག་ང་། མཚམས་མཚམས་ལ་ཡ། གྲོས་ཚོགས་ཀྱི་ར་བའི་ནང་ལོགས་ནས་གྲོས་ཚོགས་ནང་ལ་ཡོད་པའི་མི་དེ་གས་དེ་ཐམས་ཅད་མཁྱེན་པ་རྐྱང་རྐྱང་ཡོད་མ་རེད། དེ་གས་ཉོན་མོངས་དུག་གསུམ་གྱིས་གཏིབས་བསྡད་པ་རྐྱང་རྐྱང་རེད། ང་ཚོའི་ནོར་འཁྲུལ་ཡོང་གི་ཡོད་རེད། ཡིན་ནའི་ནོར་འཁྲུལ་ཡོང་པ་དེ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་ཉག་གཅིག་ལ་བརྟེན་ནས་ཁོང་གི་བཀའ་དགོངས་གཞི་བཟུང་གིས་ད་ཡང་ད་སྒྲིག་འཛུགས་ཀྱི་རྣམ་པ་ཅིག་ང་ཚོའི་གི་ཅིག་ད་བསྡད་ཡོད་རེད། ང་རང་ཚོས་དེ་གས་དེ་ལ་ཡ་གདེང་འཇོག་དེ་ང་ཚོ་རྒྱ་ཆེ་མང་ཚོགས་ཀྱིས་གནང་དགོས་ཀྱི་ཡོད་རེད། སྒྲིག་འཛུགས་དེ་ཡོད་པ་དང་མེད་པ་བྱས་པ་ཡིན་ན་སྒྲིག་འཛུགས་དེ་ཡོད་པ་དེ་བཀའ་དྲིན་ཆེ་གི་རེད་ཟེར་ཏེ་སྐྱབས་མགོན་རིན་པོ་ཆེ་གི་ཞལ་དྲོ་མོ་ནས་ཡང་ནས་ཡང་དུ་བཀའ་སློབ་ཕེབས་ཡོད་རེད། དེ་ག་རེ་གསུང་གི་ཡོད་རེད་ཟེར་ན། སོ་སོས་བསྐོས་པའི་དཔོན་པོ་དེ་ལ་ཡ་མང་མོས་ཀྱིས་བདམས་པ་ཡིན་དུས་སོ་སོས་འོས་བླུགས་མེད་པ་ཡིན་ནའི་ཀྱང་དེ་ལ་ཡ་གདེང་འཇོག་དང་གུས་བཀུར་དེ་དགོས་ཡས་དེ་མི་དེ་ལ་གུས་བཀུར་མ་རེད། ཞབས་བཀྱག་དེ་ལ་ཡ་གུས་བཀུར་གྱི་རྣམ་པའི་གི་ཐོག་ནས་དགོས་རེད་གསུང་ཡས་དེ་རེད་དེ་ང་ཚོ། དེ་ཡིན་དུས་ཙ་ནས་ཨ་ནི་མི་གཅིག་ལ་སོ་སོ་དགའ་གི་མེད་པ་ཡིན་ན་ཡང་སྒྲིག་འཛུགས་དེ་ལ་ཁྱེད་རང་གིས་གདེང་འཇོག་ཅིག་བྱེད་ཀྱི་ཡོད་པ་ཡིན་ན་ཨ་ནི་དེ་ལ་དཔག་པའི་གི་ང་ཚོའི་གནང་སྟངས་ཅིག་ངས་དགོས་ཀྱི་རེད་བསམ་གྱི་ཡོད། ངས། ཡང་དེ་ལ་དཔགས་ནས་ང་ལ་ཡང་གུས་ཞབས་བྱེད་དེ་འདྲ་རྩ་བ་ནས་ཟེར་གྱི་མེད། ད་ང་ལ་ཡང་དངོས་གནས་རང་གུས་ཞབས་ཟེར་མཁན་དེ་སོ་སོའི་གི་རྣམ་དཔྱོད་དང་སོ་སོའི་གི་བྱ་སྤྱོད་སོ་སོའི་གི་ལས་དོན་གྱི་ཐོག་ནས་གུས་ཞབས་ཟེར་མཁན་དེ་མི་མང་གིས་སོ་སོའི་གི་ལས་ཀ་བྱས་ནས་ཨ་ནི་མི་མང་གིས་ངང་ངང་ཤུགས་ཤུགས་ཀྱིས་ཨ་ནི་ཕུལ་དགོས་ཡ་ཞིག་རེད་མ་གཞི་ང་ལ་གུས་ཞབས་ཁྱེར་ཤོག་ང་དེ་དུས་གུས་བཀུར་བྱེད་ཤོག་ལབ་པའི་གི་སུ་གང་བྱེད་ཀྱི་མ་རེད་དེ། དེ་ཡིན་དུས་ཙ་ནས་རེད་བ། ད་ད་ལྟའི་དུས་ཚོད་ལ་ཡང་ང་ཚོའི་གི་ཁ་སོ་རེད། བོད་མིའི་འཐབ་རྩོད་ཀྱི་ངོ་བོ་གི་ནེ་རེ་ཊིབ་ཟེར་བ་སྒྲུང་འདི་ད་ང་ཚོའི་གི་ལོ་རྒྱུས་ཀྱི་བདེན་དཔང་གི་ཐོག་ནས་ང་ཚོས་བྱེད་ཀྱི་ཡིན་ཟེར་གྱི་ཡོད་རེད། དེ་ཡིན་དུས་ཙ་ནས་རང་བཙན་རྩོད་མཁན་ཚོ་ཡིན་པ་ཡིན་ན་ཡང་ལོ་རྒྱུས་འབུར་ལ་ཐོན་བྱས་བོད་རང་དབང་རང་བཙན་ཡིན་པའི་གི་རྣམ་དཔྱོད་འདི་རྒྱལ་སྤྱིའི་ཐོག་ལ་བཞག་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད། ང་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མི་ཟུར་པ་ཅིག་རེད། ང་ཀོ་ལེ་གྷལ་ལ་ཡ་ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཨ་ནི་ཅིག་ས་གནས་རྒྱུན་ལས་བྱེད་མྱོང་། ང་ཚོ་ཅེ་ནའི་ལ་ཨ་ནི་ད་ལྟ་ཅང་ཙེ་མིན་བསྡད་དུས་ཨ་ནི་སྒོ་ང་རུས་པ་བཞུས་བྱས་བྱས་བཙོན་ཁང་ལ་ཚུད་བསྡད་པའི་སྐབས་ལ་ཡ་ལས་འགུལ་མང་པོ་བྱེད་མཁན་དེ་འདྲ་ཡིན། དེང་སང་མཚམས་མཚམས་ལ་ཡ་དེང་སང་བྱས་པ་དེ་བྱས་པ་རེད། སྔ་མོ་བྱས་པ་དེ་གས་དེ་ཨ་ནི་ཅིག་གས་མ་རེད་མདོག་མདོག་གནང་གི་འདུག་བ། དེ་ནམ་ཡང་གནང་རྒྱུ་ཡོད་མ་རེད། ཨ་མས་བུ་མོ་མ་ཟེར་བ་ཡོད་མ་རེད་བ་ང་ཚོ། བ་དེ་ཡིན་དུས་ཙ་ནས་བགྲེས་པ་ཚོ་ལ་ཡིན་པ་ཡིན་ནའི་ཀས་སྔ་མོའི་མི་དེ་བྱས་རྗེས་ཡོད་པའི་མི་ཅིག་རེད་བསམ་པའི་གི་གདེང་འཇོག་ཅིག་དགོས་ཀྱི་རེད་ལ་ཡ། གཞོན་པ་ཚོ་ལ་ཡིན་ན་ཡང་ང་ཚོའི་གི་ཁོ་ཚོ་ལ་ཡ་རེ་བ་དང་ཡིད་ཆེས་བྱེད་ས་དེ་ཁོ་ཚོ་ལས་ལྷག་པ་ང་ཚོ་ཡོད་མ་རེད། དེ་ཡིན་དུས་གཞོན་པ་ཚོ་ལ་ཡང་ང་ཚོའི་གི་སེམས་ཀྱི་ན་ཚ་སྟོན་བྱེད་བྱེད་དེ་སྐད་དང་དེ་སྐད་ཟེར་ཡ་དེ་ནམ་ཡང་ཟེར་རྒྱུ་ཡོད་མ་རེད། བོད་མི་རིགས་ཀྱི་འཐབ་རྩོད་དེ་རྒྱུན་སྐྱོང་དགོས་ཀྱི་འདུག་ན། གཞོན་པ་ལ་རེ་བ་མ་བྱས་ནས་ཀྱི་རྒན་འཁོགས་ཀྱི་རྒྱུན་སྐྱོང་ཐུབ་ཡས་ཡོད་མ་རེད། དེ་ཡིན་དུས་ཙ་ནས་རེད་བ། ང་གཞོན་ནུ་ལྷན་ཚོགས་ཀྱིས་ང་ཚོ་གྲོས་ཚོགས་དང་པོ་བདམས་པའི་སྐབས་དེ་ལ་ཡ་ཁོ་རང་ཚོས་གསོལ་ཚིགས་ཅིག་བཏང་གི་རེད། འགྲོ་གི་ཡོད་ང་། ང་རང་དབུ་མའི་ལམ་དེ་ཐོག་ལ་ཡ་འགྲོ་མཁན་ཞིག་ཡིན་ཏེ་འགྲོ་དགོས་ཡ་དེ་ག་རེད་ཟེར་ན། ང་སྔ་མོ་གཞོན་ནུ་ལྷན་ཚོགས་ཀྱི་ནང་ལོགས་ལ་ཡ་ང་རའི་གི་དེ་ནང་ནུས་པ་མཉམ་སྤུངས་བྱས་པ་ལ་བརྟེན་ནས་ཁོ་ཚོའི་གི་ང་སྐད་བཏང་གི་ཡོད་པ་ཡིན་ཙང་། དེ་ལ་ཡ་ང་རའི་བསམ་འཆར་ག་རེ་ཡོད་པ་དེ་ངས་བཤད་ཀྱི་ཡོད། ང་ཚོ་འཐབ་རྩོད་བྱེད་མཁན་གྱི་མི་རིགས་ཅིག་ཡིན་པ་ཡིན་ན། ཕར་སྟེ་དབུ་མའི་ལམ་ཅིག་ཚུར་སྟེ་ཨ་ནི་ཅིག་རང་བཙན་བཤད། དེ་ནི་འགྲིག་གི་ཡོད་མ་རེད། ང་ཚོའི་འཐབ་རྩོད་དེ་རེད་བ། བོད་ལ་བདེ་སྐྱིད་བྱུང་བ་ཡིན་ན། སྲིད་སྐྱོང་ཨ་ནེ་བྱས་ཀྱང་ཆོག་ལབ་པ་རེད་དེ། ད་ལྟའི་ཆ་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་འདི་དབུ་མའི་ལམ་རེད། མང་མོས་ཀྱིས་ང་ཚོའི་གི་གྲོས་ཚོགས་ཀྱིས་གཏན་ལ་ཕབ་པའི་གི་སྲིད་བྱུས་འདི་རེད། འདི་ཡིན་དུས་རང་བཙན་རྩོད་མཁན་ཚོ་ཡིན་པ་ཡིན་ནའི་ཁོ་རང་ཚོ་འདིའི་ཐོག་ལ་ཡ་ཤར་བསྐྱོད་བྱས་བྱས་ཕེབས་ཆོག་ཡས་ཀྱི་གོ་ཡུལ་དེ་ཡོད་རེད། དེའི་ནང་ལོགས་ལ་ཡ། དེ་ཡིན་དུས་ང་ཚོ་ཁོ་ཚོ་གཅིག་བྱེད་པའི་སྐབས་ལ་ང་ཚོས་ལམ་སང་རྣམ་འགྱུར་དེ་མ་བསྟན་པ་བྱས། ཁོ་ཚོ་ཡང་བོད་ཀྱི་དོན་དག་ལ་དཀའ་ལས་རྒྱག་གི་ཡོད་རེད་ད། ཡང་འདི་དེ་ངས་ཀྱི་བོད་ཀྱི་གཞོན་ནུ་ལྷན་ཚོགས་ལ་ངས་ཞུ་རྒྱུ་བྱུང་། ད་རྣམ་པ་ཚོ་རང་བཙན་རྩོད་ཀྱི་ཡོད་དུས་བོད་ཀྱི་ལོ་རྒྱུས་བདེན་དཔང་གི་ཐོག་ནས་ཨ་ནི་རྣམ་པ་ཚོ་རང་བཙན་ཡིན་ཟེར་ཡས་དེ་བོད་མི་རེ་ངོ་རེའི་གཞོན་སྐྱེས་ཀྱི་སེམས་ནང་ལ་བཞག་ཐུབ་པ་ཅིག་བཟོ་དགོས་ཡས་དེ་ངས་གལ་ཆེན་པོ་ཞེ་དྲག་མཐོང་གི་འདུག་ཟེར་ངས་ཡང་ནས་ཡང་དུ་ང་ཞུ་མྱོང་། ལ་ང་ཚོའི་གི་ལོ་རྒྱུས་ཀྱི་རྒྱབ་ལྗོངས་དེ་གཞི་ལ་བཞག་ནས་ཨ་ནི་ང་ཚོ་བོད་མི་རིགས་དེ་ལ་ཡ་ལོ་2000་གི་ཨ་ནི་དཔེ་དེ་བྲིས་བཞག་པའི་གི་ཨ་ནི་ང་ཚོ་ལོ་རྒྱུས་ཡོད་པའི་གི་ཨ་ནི་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་ཞེས་བཤད་ཀྱི་ཡོད། དེ་ཡིན་དུས་ཙ་ནས་ད་ལྟའི་ཆ་ལ་ཡ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བོད་དེ་ཧམ་བཟུང་བྱས་བྱས་ནས་ཨ་ནི་བོད་ཀྱི་ལོ་རྒྱུས་ལ་ཡ་ཨ་ནི་ཅིག་ཆབ་སྲིད་ཀྱི་ཁེ་ཕན་གྱི་ཆེད་དུ་བཟོ་བཅོས་བྱས་དེ་ལ་ང་ཚོས་ངོ་རྒོལ་མཐའ་གཅིག་ཏུ་བྱེད་ཀྱི་ཡོད། ཡིན་པ་ཡིན་ན་ཡང་། ང་ཚོ་བོད་མི་རིགས་དེ་ལ་ཡ་སོ་སོའི་གི་ཆོས་དང་རིག་གཞུང་། སོ་སོའི་ལེགས་བྱང་། སོ་སོའི་མི་རིགས་ཀྱི་ཁྱད་ཆོས་འདི་སྲུང་སྐྱོབ་བྱེད་ཡས་ཀྱི་གོ་ཡུལ་ཅིག་རག་བྱས་ནས་ང་ཚོ་ལ་ཡ་མི་རིགས་ཀྱི་རང་སྐྱོང་ཅིག་རག་པ་ཡིན་ན། ང་ཚོ་རང་བཙན་ཡིན་པའི་གི་གནས་བབ་དེ་ཡང་ང་ཚོས་བློས་བཏང་ཐུབ་ཀྱི་ཡོད། དེ་ཡིན་དུས་ཙ་ནས་ང་ཚོ་རང་བཙན་ཡོད་པའི་གི་གནས་བབ་དེ་གཞི་དེ་གྲུབ་མ་ཐུབ་ན། རྒྱ་མི་ང་ཚོའི་གི་ཅོག་ཙེའི་སྒང་ལ་ཡ་ཞི་མོལ་བྱེད་ཡས་ལ་སྐད་བཏང་ཐུབ་ཀྱི་ཡོད་མ་རེད་ང་ཚོས། དེ་ཡིན་དུས་ཙ་ནས་རེད་བ། མི་རེ་ངོ་རེ་གཞོན་སྐྱེས་ཚོས་ཀྱི་བོད་ཀྱི་ལོ་རྒྱུས་ལ་ཡ་སྦྱང་བ་བྱས། རེད་བ། དེ་ད་དེང་སང་དུས་རབས་ཁོ་རང་ལག་ཐོགས་ཁ་པར་གྱི་དུས་ཚོད་རེད། སྤྱི་ཚོགས་དྲ་ལམ་གྱི་དུས་ཚོད་རེད། ལེགས་ཆ་ལེན་ཐུབ་པ་ཡིན་ན་ནི་ལོ་རྒྱུས་ཀྱི་ད་དེ་ཤེས་བྱ་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་ལེན་མ་ཐུབ་པ་བྱས་བྱས་གད་སྙིགས་ནང་ལ་འཛུལ་གྱི་ཡིན་ན་ནི་དཔེ་ཁོ་རང་ད་ག་རང་ནང་ལ་གད་སྙིགས་ནང་ལ་ཐིམ་བྱས་བྱས་ནས་ཨ་ནི་དཔེ་དེ་སོ་སོའི་གི་སེམས་ཀྱི་བདེ་བ་ཡི་བརླག་མིའི་གི་སེམས་ཀྱི་བདེ་བ་ཡི་དཀྲུག་བྱེད་ཀྱི་ད་གོ་སྐབས་ཞེ་དྲག་ཡོད་རེད། དེ་གདམ་ག་དེ་ང་རང་ཚོ་ཚང་མ་ལ་ཡོད་རེད། དེ་ཡིན་དུས་ཙ་ནས་ང་རང་ཚོ་གཞིས་ལུས་རྒྱ་ཆེའི་མང་ཚོགས་ཀྱི་ཨ་ནི་རེ་བ་དང་མངོན་འདོད་དང་ཁོང་ཚོའི་མིག་ཆུ་དང་ད་ལྟ་བར་དུ་ཨ་ནི་ཅིག་ག་སོ་རེད་ད། རང་ལུས་མེར་སྲེག་བཏང་མཁན་མི་158བྱུང་ཡོད་རེད་བ། ཁོང་ཚོ་གྲོད་ཁོག་ལྟོགས་ཀྱི་འདུག་ཟེར་བྱས་ཏེ་མི་དེ་འདུས་བཏང་ཡོད་མ་རེད། ཁོང་ཚོ་ལ་མོ་ཊ་མི་འདུག་ཀར་མི་འདུག་ཟེར་བཏང་ཡོད་མ་རེད། ཁོང་ཚོ་ག་རེ་བྱས་ནས་རང་ལུས་མེར་སྲེག་བཏང་གི་ཡོད་རེད། ང་ཚོ་བོད་མི་རིགས་ཆ་བཞག་པ་ཡིན་ན་ངའི་གི་ཤ་ཁྲག་གི་ཕུང་པོ་འདི་མི་ལུས་རིན་ཆེན་ཐོབ་ཡས་ལ་ཡ་ཞེ་པོ་ཅིག་དཔེ་ཁོ་རང་ད་དཀའ་ལས་ཁག་པོ་ཡིན། མི་ལུས་ཅིག་ཐོབ་པ་ཡིན་ན་ད་འདི་དཔེ་དེ་ཐོབ་གོ་ཆོད་པ་ཅིག་བྱེད་དགོས་རེད་ཟེར་ཡས་དེ་ག་རེ་བྱས་ནས་བློས་བཏང་གི་ཡོད་རེད་ཟེར་ལབ་པ་ཡིན་ན། བོད་མི་རིགས་ཀྱི་ཆོས་དང་རིག་གཞུང་། སྐྱབས་མགོན་རིན་པོ་ཆེ། དེ་གས་ཚང་མའི་མདུན་དུ་ཁོ་ཚོས་བློས་བཏང་གི་ཡོད་རེད་བ། དེ་ཡིན་དུས་ཙ་ནས་རེད་བ། ང་རང་ཚོའི་གི་དངོས་གནས་ཅིག་ག་སོ་རེད། ང་ད་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་བྱས་པའི་གི་ད་ན་གཞོན་ཟབ་སྦྱོང་དེ་འདྲ་འགྲོ་མྱོང་སྐད་ཆ་བཤད་ག་རེད་ད། ད་ང་རིགས་མང་པོ་བོད་ཀྱི་སོན་རྩ་ཁྱེད་རང་ཚོ་གཅིག་བྱེད་དགོས་ཟེར་དུས་ཁོང་ཚོའི་གི་ད་ང་བཤད་བསྡད་པའི་སྐབས་ལ་ཁོང་ཚོས་བཤད་ས་གང་ཡང་ཡོད་མ་རེད། ཨ་ནི་ང་ཚོ་མར་ཇ་བཏུང་ནས་ཡོང་པའི་སྐབས་ལ་སྐུ་ངོ་ཁྱེད་རང་ང་ཚོར་མ་འོངས་བོད་ཀྱི་སོན་རྩ་མ་ལབ་ཨ་ཟེར་གྱི་འདུག་ག་རེ་ལབ་དགོས་ཟེར། ང་ཚོ་པའི་མེ་ཏོག་ཞལ་ཁ་ཕྱེ་བྱས་པའི་དེ་ཁུ་ཚོ་རྐུབ་བཀྱག་སྒང་བསྡད་ཆོག་ཆོག་དེ་འདྲ་ཡིན་ང་ཚོ། དེ་ཡིན་དུས་ང་ཚོ་ལ་ད་སོན་རྩ་སོན་རྩ་མ་ལབ་པ་ད་ང་ཚོ་ལ་ཡང་རྐུབ་བཀྱག་དགོས་ཀྱི་འདུག་ཟེར་བྱས་ཟེར་གྱི་འདུག་ཁོང་ཚོས། དེ་འདྲས་ཀྱི་ང་ཚོའི་གཞོན་སྐྱེས་སྤོབས་པ་ཡོད་པ་དེ་འདྲས་ཡོད་རེད། དེ་སྐབས་ལ་ངས་ཞུ་རྒྱུ་བྱུང་། སེམས་ནང་ལོགས་ལ་དམིགས་ཚད་ཡོད་དགོས་ཡས་དེ་གལ་ཆེན་པོ་རེད། དམིགས་ཡུལ་ཡོད་དགོས་ཡས་དེ། ཡིན་ནའི་ཀྱེ་དམའ་རིམ་ནས་བྱས་བྱས་སྤྱི་ཚོགས་ཀྱི་ཨ་ནི་ཞབས་ཕྱི་ཞུས་བྱས་བྱས་མི་མང་གི་མིག་ལམ་ལ་མ་སླེབས་པ་ཡིན་ན་ཡ་གིའི་ཐེམ་པ་འདི་སྒང་ལ་སླེབས་ཀྱི་མ་རེད་ད་ངས། གཅིག་བྱས་པ་ཡིན་ན་མི་མང་དེ་གས་དེ་ མགོ་མ་ཚོས་བཟོ་འདྲ་ཅིག་མི་མང་དེ་གས་ཐོབ་རྒྱག་གོ་རྒྱག་མི་དེ་འདྲ་ཡ་ནས་སྐྱེལ་ཟེར་མཁན་རེ་བརྗོད་དུས་གཉིས་བྱས་པ་ཡིན་ན་མི་མང་དེ་གས་ལྐུགས་པ་རྩ་བ་ནས་མ་རེད་ད་ཟེར། དེ་ཡིན་དུས་ཙ་ནས་སོ་སོའི་གི་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུས། སོ་སོའི་གི་སྤྱི་ཚོགས་ནང་ལོགས་ལ་ཡ་ལས་འགན་སྒྲུབ་པ་ཡིན་ན་མི་མང་གིས་མཐོང་བསྡད་ཀྱི་རེད། མི་མང་གིས། སུས་ག་རེ་བྱེད་ཀྱི་འདུག་ཁ་གྲག་མ་གྲག་གནས་ཚུལ་ཁག་ཁག་རེད་དེ། དེ་འདྲའི་ཅིག་སྤྱི་ཚོགས་ཞབས་ཕྱི་ཞུས་པ་ཡིན་ན་ཐེམ་པ་རིམ་འཛེགས་ཀྱི་ཉམས་མྱོང་བསགས་བྱས་བྱས་ནས་ཨ་ནི་མ་འོངས་བོད་ཀྱི་སོན་རྩ་མེ་ཏོག་ཡིན་པ་འདི་གས་དེ་ཨ་ནི་དངོས་གནས་རང་དམིགས་ཡུལ་ཡོད་པའི་གི་སྡིངས་ཆའི་སྒང་ལ་སླེབས་པའི་རེ་བ་ཡོད་རེད་ངས་ཞུས་པ་ཡིན། ང་འདྲ་བོ་ཆ་བཞག་པ་ཡིན་ན་འཇོན་པོ་རྒོད་པོ་དེ་འདྲ་གང་ཡང་མ་རེད། དགེ་རྒན་ཐེབས་ཆག་ཅིག་རེད། རེད་པ། ཡིན་ནའི་གི་དབུས་གཙང་རྒྱ་ཆེ་མང་ཚོགས་ཀྱིས་2001ནས་སྐབས་13པ་ནས་བྱས་བྱས་ནས་ཨ་ནི་ཚང་མ་ལོག་གི་གདེང་འཇོག་རུ་ཅིག་གནང་བྱས་བྱས་འདི་ཨ་ནི་ཅིག་རྨོ་རྒན་གོག་འདི་ཨོ་སི་རུ་ཅིག་འདུག་བསམ་བྱས་ནས་འདི་ཨ་ནི་ཁྱེད་རང་ཚོས་ང་ལ་ཡ་ག་སོ་རེད། རེ་བ་རུ་ཅིག་བྱས་འོས་རུ་ཅིག་བླུགས། ངས་ང་རའི་ལོ་རྒྱུས་ངས་ཀྱི་སྐབས་13པ་ལ་ངས་ཤོག་གུ་1000ཅིག་བཀྲམ་པ་ཡིན། ཤོག་གུ་1000དེ་ང་རའི་སློབ་གྲྭ་གཅིག་པ་ཚང་མ་ལོག་ལ་ཤོག་གུ་གཉིས་གསུམ་གཉིས་གསུམ་བཀྲམ་བྱས་ནས་ཁོ་ཚོས་ག་ཚོད་བཀྲམ་ཡོད་ན་མེད། དེ་ནས་ངས་རྒྱུན་ནས་ང་རང་གི་ཨ་ནི་ཅིག་ཁྱབ་བསྒྲགས་ཀྱི་ཆེད་དུ་ངས་སྒོར་མོ་གཅིག་ངས་འགྲོ་སོང་བཏང་མ་མྱོང་། ད་དེ་ང་རའི་གི་བྱེད་སྟངས་ཤིག་རེད། དེ་ཡང་དག་པ་རེད་ཟེར་གྱི་མེད། ཁ་ཤས་ཀྱིས་ལྐུགས་པ་རེད་ཟེར་གྱི་འདུག་ཀྱང་། དེང་སང་གི་དུས་ཚོད་ལ་དཔེ་པོ་སི་ཊར་བཟོས་གཟུགས་པོ་དཔེ་བདེ་ཐང་གི་ཚོན་ཁྲ་ཡོད་པ་བྱས་ཨ་ནི་དཔེ་ཁོ་རང་མའིག་ཡོད་པ་བྱས་ཨ་ནི་དེ་འདྲ་བཀྲམ་དགོས་རེད་ཟེར་གྱི་འདུག་ངས་མི་རྒན་གོག་ངས་དེ་བྱེད་དགོས་ཡ་ཡོད་མ་རེད། ང་རང་སྤྱི་ཚོགས་ནང་ལོགས་ལ་ཡ་མི་མང་གི་མངོན་འདོད་རུ་དེ་ག་རེ་འདུག་དེ་འཇོན་ཚོད་དཔག་ཚོད་ཀྱི་གྲོས་ཚོགས་ནང་ལ་སྐད་རུ་ཅིག་རྒྱབ་རེད་པ། ཨ་ནི་ཅིག་སོ་སོའི་གི་ལས་འགན་རུ་སྒྲུབ་དེ་དུས་མི་མང་གིས་མཐོང་དེ་དུས་ཙ་ནས་ངས་ཀྱི་ད་ག་རང་བསླབ་བྱ་རུ་འཁྱེར་བྱས་བྱས་ངས་གཞོན་སྐྱེས་ཚོ་ལ་བསླབ་བྱ་རྒྱག་གི་ཡོད་རེད། ལས་ཀ་བྱས་ནས་བསྡད་དང་མི་མཐོང་གི་རེད། དཔེར་ན་ང་འདྲ་བོ་བྱས་ན་ང་འཇོན་པོ་རྒོད་པོ་རྒྱུན་ནས་མ་རེད། དེ་རིང་དེ་ལ་ཡ་ཅིག་ཚོགས་གཙོ་གཞོན་པའི་གི་ཞབས་བཀྱག་རབ་ཅིག་ཐོབ་པ་རེད། དངོས་གནས་ཅིག་ལས་དང་སྨོན་ལམ་ཅིག་ད་ཏན་ཏན་ཡོད་ཀྱི་རེད་དེ། ཡིན་པ་ཡིན་ནའི་གི་རྩ་བའི་གི་འདི་ག་སོ་རེད། ག་བ་སུ་ལ་འགྲོ་གི་ཡོད་རེད་ཟེར་ན་དབུས་གཙང་རྒྱ་ཆེ་མང་ཚོགས་ལ་འགྲོ་གི་ཡོད་རེད། དེ་ཡིན་དུས་སྤྱི་པའི་མི་ཅིག་ཆགས། སྤྱི་པའི་གི་ཨ་ནི་མི་ཅིག་ཆགས་དུས་ཙ་ནས་ད་ང་རང་ཚོའི་གི་ཚང་མ་ལ་མཉམ་དུ་ཁྲིད་ཡས་གི་ཨ་ནི་དེ་བྱེད་དགོས་རེད་ལ་ཡ། ཨ་ནི་སོ་སོའི་གི་ཁུངས་དང་སོ་སོའི་གི་རིགས་དེ་ལ་གི་ཨ་ནི་ཅིག་ནུས་པ་ལྡན་པ་བཟོ་དགོས་ཡས་དེ་གལ་ཆེན་པོ་རེད། ངས་ཁ་སང་ད་དབུས་གཙང་གི་ཚོགས་ཆེན་སྐབས་ལ་ཞུས་ཡོད། རྣམ་པ་ཚོས་གསན་ཡོད་ཀྱི་རེད། དབུས་གཙང་དེ་བཙན་བྱོལ་གནས་སྐབས་ལ་མི་མང་ཤོས་ཤིག་རེད། མི་མང་ནས་རོ་མང་ཟེར་དེ་ཆགས་མ་ཆགས་པ་དེ་བྱེད་ཡས་དེ་ང་རང་ཚོ་ཚང་མ་ལ་ལས་འགན་ཡོད་རེད་ཟེར། སྤྱི་ཚོགས་ནང་ལོགས་ལ་ཡ་མི་འབོར་ཡོད་པ་ཡིན་ན་དབུས་གཙང་གི་མི་འབོར་དེ་ཆེ་ཤོས་རེད་གསུང་གི་འདུག་བ། དེ་ལ་དཔག་པའི་གི་དབུས་གཙང་གི་གཞོན་སྐྱེས་ཚོ་ནུས་པ་ལྡན་པ་བཟོ་ཡས་དེ་ད་ང་རང་ཚོ་དབུས་གཙང་གི་མིང་འཁྱེར་མཁན་གྱི་དབུས་གཙང་གི་ཁུངས་ནང་ལ་ཡ་སྐྱེས་བསྡད་པའི་མི་ཚང་མ་ལ་འགན་ཡོད་རེད། དེ་ནུས་པ་ལྡན་པ་ཅིག་བཟོས་པ་ཡིན་ན་བོད་མི་རིགས་ལ་ཕན་གྱི་རེད། བོད་མི་རིགས་ལ་ཕན་པ་ཡིན་ན་བོད་ཀྱི་འཐབ་རྩོད་ལ་ཕན་གྱི་རེད། བོད་ཀྱི་འཐབ་རྩོད་ལ་ཕན་པ་ཡིན་ན་གཞིས་ལུས་རྒྱ་ཆེ་མང་ཚོགས་ཀྱི་མངོན་འདོད་དེ་གི་ཨ་ནི་མ་ང་ཚོས་སྒྲུབ་ཐུབ་མཁན་གྱི་ཅིག་གཡུག་པ་སྲིང་འགྲོ་མཁན་གྱི་ཨ་ནི་ང་ཚོའི་ག་སོགས་རེད། རྒྱུན་མཐུད་ཐུབ་མཁན་གྱི་ཨ་ནི་ན་གཞོན་གསོ་སྐྱོང་ཐུབ་ཀྱི་ཡོད་རེད། དེ་ཡིན་དུས་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་གི་སྒྲིག་འཛུགས་ཀྱི་ཐོག་ནས་ངས་དངུལ་བཟོས་པ་དེ་གས་ཀྱི་དངུལ་དེ་གས་དེ་ངས་དཔེ་ཉར་བྱས་བྱས་བཀའ་དྲིན་ཆེན་པོ། ད་དངུལ་ད་ད་ལོ་འབུམ་གཅིག་ཨ་ནི་དུས་སང་འབུམ་ལྔ། ཨ་ནི་སང་ཕོད་ཨ་ནི་ས་ཡ་གཅིག་བསགས་པ་ཡིན་ན་དངུལ་དེ་དངོས་གནས་རང་ན་གཞོན་ཚོ་རེད། དབུས་གཙང་གི་རྒྱ་ཆེ་མང་ཚོགས་ཀྱི་བདེ་དོན་རེད། ཨ་ནི་དབུས་གཙང་རྒྱ་ཆེ་མང་ཚོགས་ནང་ལོགས་ལ་ཡ་ཆབ་སྲིད་གོ་རྟོགས་སྤེལ་ཡས་ལ་ཡ་ངེས་པར་དུ་བཏང་དགོས་ཀྱི་འདུག་ཞེས་བྱས་ངས་དེ་བཤད་བསྡད་ཀྱི་ཡོད། དེ་ཡིན་དུས་རྣམ་པ་ཚོས་ཀྱི་དབུས་གཙང་གི་ཚོགས་མི་དང་དེ་འདྲ་ཡིན་པ་ཡིན་ན་དབུས་གཙང་གི་ཚོགས་དངུལ་ཕུལ་བ་དེ་གིས་མ་འོངས་པ་ལ་ཡ་དེའི་སྐབས་ལ་ངས་ཞུས་ཡོད། དབུས་གཙང་གི་འདུ་འཛོམས་དེ་འདྲས། ཅིག་མི་རྙིང་པ་ད་ག་རང་མི་སྟོན་ཡས་མེད་པའི་བཟོ་འདྲ་འོས་སླེབས་དུས་ཙ་ནས། ད་ག་རང་རེད་པོ་མོ། ང་ཚོ་འདྲ་བོ་དེ་འདྲ་ང་ནི་རྒྱུན་ནས་ལངས་ཀྱི་ཡིན་ལབ་མེད་དེ། ཁྱེད་རང་ཚོས་ང་ནང་བླུགས་བསྡད་ཀྱི་འདུག་བ། གཞོན་སྐྱེས་དེ་མཐུད་དགོས་ཡས་གལ་ཆེན་པོ་རེད། གསར་རྙིང་གཉིས་ཆར་དགོས་ཡས་དེ་གལ་ཆེན་པོ་རེད། དཔེ་གསར་པ་རྐྱང་རྐྱང་ཡིན་ནས་ཡང་གོ་ལོག་དེ་འདྲ་མང་པོ་བརྩི་གི་འདུག་བ། ལོ་རྒྱུས་ཡོད་རེད། ང་ཚོ་སྐབས་13པའི་སྐབས་ལ་ང་ཚོ་ང་དེ་དུས་གཞོན་གཞོན་དེ་མ་རེད། དེ་དུས་ཡིན་པ་ཡིན་ནའི་ང་ཚོས་གོ་ལོག་བརྩིས་པ་དེ་འདྲ་བྱུང་ཡོད་རེད། གནས་སྟངས་མ་ཤེས་པའི་ཐོག་ནས། ཤེས་ནས་ཡང་བྱེད་རྒྱུ་མ་རེད་ད་དེ། དེ་ཡིན་དུས་ཙ་ནས་ཅིག་ག་སོགས་རེད། ལྡུམ་རའི་ནང་ལ་ཡ་མེ་ཏོག་གསར་པ་ཤར་གྱི་ཤར་གྱི་མེ་ཏོག་རྙིང་པ་ནང་ལ་ཡ་ཨ་ནི་ཅིག་ ཡལ་གྱི་ཡལ་གྱི་འགྲོ་བ་ནང་བཞིན་མེ་ཏོག་གཉིས་ཆར་ལོ་ཅིག་ཐིའུ་ཡོད་བསྡད་པ་མེ་ཏོག་ཡོད་བསྡད་པ་ཡིན་ན་ཨ་ནི་ཅིག་ལེགས་ཆ་ལེན་མཁན་ཡིན་ན་མི་རྙིང་པ་ལ་སྐད་ཆ་དྲིས་ནས་ལེགས་ཆ་དེ་འདྲ་བཤད་ཡས་ཡོད་རེད། ཡང་ཁ་ཤས་མི་རྙིང་པ་ནས་རྦད་དེ་བྲོས་འགྲོ་མཁན་དེ་འདྲ་འདུག་བ། ཞེ་དྲག་རུ་ཆོས་བྱས་ད་དེ་ཚོའི་དེ་ཀླད་པ་ཁོ་རང་འགྱུར་བ་གཏང་གི་རེད་དགོངས་པས་ཀྱི། དེ་འདྲ་ཡིན་ན་བཟོ་ཐབས་ཡོད་མ་རེད་བ། དེ་ཡིན་དུས་ཙམ་ནས་ད་ང་རང་ཚོ་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་དེ་ངས་ཁ་སང་ཡང་ཞུས་ཡོད། མཚམས་མཚམས་ལ་ཡ་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་ཅིག་དགོས་པ་མེད་པའི་གི་གནས་སྟངས་དེ་འདྲ་ཤར་ཡོང་དུས་སེམས་མ་ཁུམ་བྱས་བྱས་གཞུང་འགྲོ་དུས་ཙམ་ནས་ཨ་ནི་དབུས་གཙང་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་བརྟན་བཞུགས་ཕུལ་བྱས་དེའི་སྐབས་ལ་ང་རང་ཡ་སྐལ་བ་དེ་ང་ཚོགས་གཙོ་ཡིན་པའི་སྐབས་ལ་ཡ་བྱུང་བ་རེད། དེ་དུས་བཀའ་སློབ་དེ་ངས་ཡང་ཡང་བྱེད་ཀྱི་ཡོད་ངས་ཀྱི། དེ་ལ་ཡང་ཨ་ནི་སྐྱབས་མགོན་རིན་པོ་ཆེ་ག་རེ་གསུངས་འདུག་བོད་སྡེ་པ་གཞུང་གི་ཤར་རེད་ཅེས་བྱས་ག་བ་མཛུབ་གུ་བཙུགས་ས་དེར་འགྲོ་མཁན་དེ་ཁྱེད་རང་ཚོ་ཡིན་ཡིན་ཞེས་གསུངས་འདུག་ང་ཁྲལ་འུ་ལག་དང་ད་རྦད་དེ་ཁོ་རང་བཤུ་གཞོག་དང་དེ་འདྲ་ག་འདྲས་བྱས་པ་ཡིན་ནའི་ད་དུང་གི་སྡེ་པ་གཞུང་དེ་ལ་ཡང་སྙིང་ཉེ་བོ་དང་ཨ་ནི་ཅིག་སེམས་འཛིན་ས་བྱས་ནས་ཨ་ནི་རྦད་དེ་ད་ག་རང་ལ་ཡང་བརྩི་འཇོག་བྱེད་མཁན་དེ་ཡིན་ཟེར་དུས་ངས་ད་ག་རང་ལ་ཡང་ང་རང་ཅིག་དགའ་བ་སྒོམ་བྱས་བྱས་ཡར་བཞུགས་ན་འགྲིག་གི་མ་རེད། སྐྱབས་མགོན་རིན་པོ་ཆེ་དེ་འདྲའི་གདེང་འཇོག་ཞིག་གནང་གི་ཡོད་རེད། ང་དེ་འདྲ་ལ་ཡང་ཁུངས་བསྡད་ན་ག་རེ་འགྲིག་གི་རེད་བསམ་ནས་སྙིང་སྟོབས་དེ་ནས་ལེན་གྱི་ཡོད་ང་། དེ་ཡིན་དུས་ཙ་ནས་རྣམ་པ་ཚོས་ངས་ཀྱི་ཁ་ཆེ་ཚོགས་ཆེན་སྐབས་ལ་ཀྱི་ཤོག་གུ་དེ་བཀྲམ་རོགས་བྱེད་ཞེས་གསུངས་ཞུས་ཡོད། རྣམ་པ་ཚོས་མཚམས་མཚམས་ཤོག་གུ་དེ་གས་དེ་ཨ་ནི་སོ་སོའི་གི་བ་སྦྱར་ས་འདྲ་པོ་ཡོད་པ་ཡིན་ན་སི་ཊ་ཌི་རུམ་དེ་འདྲ་ལ་ཡང་ཅིག་སྦྱར་ཡིན་ན་ཕན་གྱི་རེད་བསམ་གྱི་འདུག་ད་འདི་ང་རའི་ཉམས་མྱོང་ཡིན། ཕན་གྱི་འདུག་མི་འདུག་ཅིག་གཟིགས་རོགས་གནང་བ། དེ་འདྲའི་གི་ཐོག་ནས་ད་སྐད་ཆ་བཤད་པ་ཡིན་ན་བཤད་ཚར་ཡས་ཡོད་མ་རེད་ད། ང་རང་ཚོ་མིའི་ལུང་པ་ལ་སླེབས། མིའི་ལུང་པ་ལ་སླེབས་པའི་ནང་ནས་ད་ག་སོ་རེད་གོ་སྐབས་ཡོད་པའི་གི་ཨ་ནི་ད་སྟོབས་ཆེན་རྒྱལ་ཁབ་ལ་སླེབས་ཡོད་རེད། America the land of opportunities ཞེས་པ། དེ་འདྲའི་གི་གོ་སྐབས་ཡོད་པའི་གི་དེའི་ནང་ལ་ཡ་སོ་སོའི་ན་གཞོན་དེ་གས་དེ་ཨ་ནི་ཅིག་སོ་སོ་ཡིན་པ་ཡིན་ནའི་ལོ་40་50་ག་རེ་རེ་སླེབས་ཡོད་པ་ཡིན་ནའི་ཀྱེ་སློབ་སྦྱོང་གི་ཐོག་ནས་འབད་བརྩོན་བྱས་བྱས་བྱས་ནས་སྣ་མང་བཅད་ཐུབ་ཡས་ཀྱི་ཐོག་ལ་ཡ་ངེས་པར་དུ་དགོངས་པ་བཞེས་དགོས་རེད། ག་དུས་ཡིན་ནའི་ད་ག་རང་བྱས་བྱས་ནས་ཨ་ནི་བེ་བི་སི་ཊིང་ལ་བླུག་ཡི་འདུག་ཟེར་ལབ་པ་ཡིན་ན་རེད་བ། ག་རེ་བྱས་ནས་བེ་བི་སི་ཊིང་བྱེད་མ་ཐུབ་ཡས་དུས་ཚོད་ཅིག་སླེབས་ཡོད་རེད། གང་ཟེར་ན་མང་ཆེ་དེ་ང་ཚོ་སློབ་སྦྱོང་བྱེད་ཡས་གོ་སྐབས་རག་ཡོད་རེད་བ། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ང་ཚོ་བོད་གཞུང་སློབ་གྲྭ་རུ་ཕྱིན་ཡོད་རེད། གཞིས་ཆགས་སློབ་གྲྭ་རུ་ཕྱིན་ཡོད་རེད། སོ་སོ་ཨིན་ཇི་ཡིན་ནའི་ག་རེ་ཡིན་ནའི་བྲིས་ཐུབ་བཤད་ཐུབ་པ་ཡིན་དུས་ཙ་ནས་ཅིག་བེ་བི་སི་ཊིང་ནས་ཨ་ནི་ང་ཚོ་ཅིག་ག་རེ་ག་རེ་འདུག་བས་ད་CN་འདུག་བས་RN་འདུག་བས་དེ་ནས་ཡར་ཐེམ་པ་རེ་བརྩེགས་འགྲོ་ཡས་ཀྱི་ཐོག་ལ་ངེས་པར་དུ་དགོངས་པ་བཞེས་དགོས་རེད་ད། ངས་སུ་ཊར་བཙོང་མཁན་གྱི་ན་གཞོན་ཚོ་ལ་ཟེར་གྱི་ཡོད། ཨམ་ཅོག་ལ་ཡ་དེ་བརྒྱུད་ཨ་ནི་བོ་ལི་ཝུཌ་གི་གཞས་ཅིག་མདུན་ལ་ཉར། ཨ་ནི་དཔེ་ཁོ་རང་མི་ཡོང་མཁན་མེད་པ་ཡིན་ན་ད་དཔེ་གང་ཟག་བོ་ལི་ཝུཌ་ལ་རྔན་པ་སྐྱེལ་བྱས་བྱས་སངས་རྒྱས་ཀྱི་ཡོད་མེད་ད་མི་ཤེས། ངས་ཀྱི་ཤེས་བྱ་དེ་འདྲ་བསྐུར་ཡོང་གོ། ཤེས་བྱ་ཀློག་མཚམས་མཚམས་ལ་བོད་ཡིག་ཀློག་བོད་ཀྱི་གནད་དོན་ཀློག་ཨིན་ཇི་བྲིས། ཨིན་ཇི་རྒྱབ། སུ་ཊར་ཅིག་ཚོང་རྒྱག་མཁན་ཅིག་ཡིན་པ་ཡིན་ནའི་ཀྱེ་དངོས་གནས་སྐད་ཡིག་གི་ཐོག་ནས་སྣ་མང་བྱེད་ཐུབ་ཡས། ག་རེ་རེད་བོ་ལི་ཝུཌ་གི་གཞས་ག་ཚོད་བཏང་པ་ཡིན་ནའི་ཀྱེ་མི་ག་ས་ད་ལ་ཏ་མང་གེ་ཤ་དང་ཨ་ཤ་བྷོ་སི་ལེ་དང་ཁོང་ཚོ་རྔན་པ་ནི་ང་ཚོས་བྱེད་ཐུབ་ཀྱི་མ་རེད་བ། དེ་འདྲས་ངས་བསླབ་བྱ་རྒྱག་གི་ཡོད། ས་གནས་ས་ཐོག་ལ་འགྲོ་བའི་སྐབས་ལ་ཡ། ཁྱེད་རང་ཚོ་དེ་ལ་ཡིན་པ་ཡིན་ནའི་ཀྱེ་ཁྱེད་རང་ཚོ་ཅིག་སློབ་སྦྱོང་བྱེད་ཡོང་མཁན་ཡིན་པ་ཡིན་ན་ཡིན་གཅིག་མིན་གཅིག་ཡར་ལ་ཡ་སྣ་མང་བྱས་བྱས་བྱས་ནས་མ་འོངས་པ་སོ་སོ་ལོ་རྒས་འགྲོ་དུས་ཙ་ནས་ལྷོད་ལྷོད་བྱས་ནས་དངུལ་བཟོ་ཡས་ཡོད་པ་ཅིག་ཏན་ཏན་བཟོ་དགོས་རེད། ད་བོད་མི་རིགས་ག་དུས་ཡིན་ནའི་བེ་བི་སི་ཊིང་རང་བྱས་དངུལ་འདུག་ཅེས་བྱས་ལབ་བསྡད་པ་ཡིན་ན་ང་ཚོ་བོད་མི་རིགས་ཀྱི་ལ་རྒྱ་རེད། བོད་མི་རིགས་ཀྱི་ཆེ་མཐོང་རེད། རྩ་བའི་ང་ཚོ་སྙིང་རྗེ་དང་སེམས་བཟང་པོ་ཡོད་པ་འདི་གལ་ཆེན་པོ་རེད་དེ། ཡིན་ནའི་ཀྱེ་ག་ཚོད་རེད་གནས་ཚད་རུ་བྱུང་རོགས་ཡ་ཡ་ཕ་གིའི་ཐོག་ལ་ངེས་པར་དུ་དགོངས་པ་བཞེས་དགོས་རེད། ང་རང་ཚོ་ད་ང་ལྟ་བུའི་གི་འདི་ཡིན་པ་ཡིན་ནའི་ཀྱེ། དེ་ནས་གཞོན་གཞོན་ཚོ་ལ་ཡང་ངེས་པར་དུ་སྤུ་གུ་གཅིག་འཕྲོ་བརླག་ཕྱིན་པ་ཡིན་ན་བོད་མི་རིགས་ཀྱི་སོན་རྩ་གཅིག་འཕྲོ་བརླག་ཕྱིན་པ་རེད། བོད་མི་རིགས་ཀྱི་འཐབ་རྩོད་བྱེད་མཁན་གྱི་ཨ་ནི་གཅིག་མི་གཅིག་འཕྲོ་བརླག་ཕྱིན་པ་ཡིན་དུས། སྡིག་པ་ཧ་ཅང་ཆེན་པོ་ཡོད་རེད་ལབ་ཀྱི་ཡོད་ངས་འདི། ངའི་ཕྲུ་གུ་གཅིག་འཕྲོ་བརླག་ཕྱིན་མ་ཕྱིན་མ་རེད། ད་ང་ཚོ་ཕྲུ་གུ་སྐྱེ་ཡས་ག་ཚོད་འདུག་ད། ཡོད་མ་རེད། ཧ་ཅང་སྐྱོ་པོ་རེད་ང་ཚོ། ཁ་སང་ཀོ་བིཌ་སྐབས་ལ་ཡ་ཀོ་ལེ་གྷལ་ལ་ཡ་ཕྲུ་གུ་ཏོག་ཙམ་མང་ང་སྐྱེས་བཞག་ཟེར་གྱི་འདུག་གད་མོ་ཤོར་ནས་དགའ་བོ་ཡོད་ང་ཚོ། དངོས་གནས་ཤེས་ཡོད་མ་རེད། གཞིས་ཆགས་ལ་ཡ་ཉི་མ་ལོ་གཅིག་ལ་ཡ་མི་གྲོངས་ཡས་དེ་བརྒྱད་དགུ་གྲོངས་པ་ཡིན་ན་ཕྲུ་གུ་སྐྱེས་ཚད་ཅིག་ཡོད་རེད་བ། གཉིས་གསུམ་ལས་ཡོད་མ་རེད། ད་ང་ཚོ་འཐབ་རྩོད་བྱེད་མཁན་གྱི་མི་འབོར་དེ་ལ་ཡ། མི་རིགས་དེ་ལ་ཡ་མི་འབོར་དགོས་ཀྱི་རེད་མ་རེད་ང་ཚོ། དེ་ཡིན་དུས་ཁྱེད་རང་ཚོ་དེ་ལ་ཡ་དཔལ་འབྱོར་ཡག་པོ་ཡོད་པ་ཡིན་ན་སྐྱེད་སྲིང་ཐོག་ལ་གི་དགོངས་པ་བཞེས། གཅིག་མེད་པ་ཡིན་ན་གཉིས་ཅིག་བཟོ་ཡས་ཐོག་ལ་ཡ་རྣམ་པ་ཚོས་གི་ངས་གི་དེའི་ཐོག་ནས་ངས་གི་མི་རིགས་ལ་ཡ་ཞབས་འདེགས་ཞུ་གི་ཡིན་བསམ་པའི་གི། ག་འདྲས་གསུང་གི་རེད། སྐྱབས་མགོན་རིན་པོ་ཆེ་ཡང་ནས་ར་མི་རིགས་ཀྱི་ཐོག་ལ་གསུང་གི་འདུག་བ། བླ་མ་དགེ་བཤེས་ཀྱིས་ག་འདྲས་གསུང་དགོས་རེད་དེ། ད་ང་ཨ་མ་ཅིག་ཡིན་དུས་ང་རང་ལ་ད་ལྟ་འཚོ་བཞིན་བསྡད་པ་དེ་སྤུ་གུ་གསུམ་ཡོད། དངོས་གནས་བྱས་པ་ཡིན་ན་སྤུ་གུ་བཞི། དང་པོ་དེ་བསྡད་མ་སོང་བ། བྱས་ཙང་ང་རང་ཚོས་བསམ་བློ་བཏང་དགོས་རེད་ད། ངས་ཀྱི་ག་རེ་མ་འཇོན་པ་ཡིན་ནའི་ཀྱི་ན་གཞོན་གྱི་ཐོག་ལ་ཡ་ད་བཀའ་ཤག་གི་ཐོག་ནས་ཨ་ནི་སྤུ་གུ་གསུམ་ཡོད་པ་ད་བཞི་ཡོད་པ་དེ་འདྲའི་འཆར་གཞི་དེ་མང་པོ་ཞིག་བྱེད་ཀྱི་ཡོད་རེད། སྔོན་མ་ནས་རང་མི་སྔོན་མ་བཀའ་ཤག་གི་ཐོག་ནས་དེ་འདྲའི་གི་དེ་གནང་ཡོད་རེད། དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་ལ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ག་རེ་ཕེབས་ཡོད་རེད། བུ་ཕྲུག་གསོ་སྐྱོང་གི་ཐོག་ལ་བུ་ཕྲུག་སྐྱེད་སྲིང་གི་ཐོག་ལ་ཨ་ནི་ཅིག་གཞུང་འབྲེལ་མ་ཡིན་པའི་སྒྲིག་འཛུགས་ཚོས་ཀྱི་དཀའ་ལས་རྒྱབ་ཡས་མི་འདུག་པས་ཁྱེད་རང་ཚོས་དེ་བཀའ་གནང་ཡོད་རེད། ང་ཚོ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་དེ་གའི་ཚང་མ་དེབ་ནང་ལ་བྲིས། དེབ་ཅིག་བཏོན་རེད་བ། ཨེ་ཚར་རེད་ང་ཚོ། ང་ཚོ་ལྟ་བུའི་གི་བཀའ་སློབ་ལ་ག་རེ་ཡོད་རེད། ད་ཆོ་གས་ཡོད་མ་རེད། ཁོ་ཆུའི་ལྦུ་བ་རེད། དེ་ནས་སྐྱབས་མགོན་རིན་པོ་ཆེ་བཀའ་སློབ་འདི་གས་དེ་ང་རང་ཚོའི་གི་ཅིག་གནང་བཞག་པ་དེ་ག་ཚོད་ཐུབ་ཐུབ་ཀྱི་དེ་ནས་ཨ་ནི་ངས་ག་རེ་བྱེད་ཐུབ་ཀྱི་འདུག་སྒྲིག་འཛུགས་ངོ་བོའི་ཐོག་ནས་ངས་ག་རེ་ག་རེ་བྱེད་ཐུབ་ས་རེད་པས། འདི་གས་བལྟ་དགོས་ཀྱི་རེད་བ། དེ་ཡིན་དུས་ཙ་ནས་དབུས་གཙང་གི་ཨ་ནི་དེ་ནས་བཟུང་སྟེ་ཨ་ནི་ཅིག་སྤུ་གུ་གྲངས་ཐོ་མང་ལོས་ལ་གཞིགས་པའི་གི་ཨ་ནི་སྤུ་གུ་ལ་ཡ་ཅིག་བྱ་དགའ་སྤྲད་ཡས། སྤུ་གུ་དུས་སྐབས་ལ་ཡ་མང་ཤོས་དེ་ལ་དྭགས་ནས་རེད་ཤག་སྤུ་གུ་8 9 10་བྱས་པ་དེ་འདྲ་འདུག་ད་དེང་སང་རྦད་དེ་མར་ཆག་བྱས་བྱས་ནས་ད་སྤུ་གུ་གཅིག་གཉིས། ད་དེ་དཔེ་དཀའ་ལས་ཁག་པོ་ཞེ་དྲག་འདུག་གསུང་མཁན་དེ་འདྲ་ཡོད་རེད་བ། ད་དངོས་གནས་རང་ང་ཚོ་དགོངས་པ་བཞེས་དགོས་ཡས་རེད། ད་ན་གཞོན་ཚོ་ད་དེ་རིང་དེ་ལ་མང་ང་སླེབས་པ་ཚོ་ད་སྐུ་བགྲེས་པ་ཚོ་རེད་ཤག་ང་ཚོའི་གི་ད་སྤུ་གུ་སྐྱེས་ཚར་བ་རེད། ང་ཚོ་དུས་ཚོད་དེ་ཡོད་པ་རེད། ང་ཚོ་སྐྱེ་སྙིང་བྲོ་ནས་སྐྱེ་སྐྱེ་ཡོད་མ་རེད། དངོས་གནས་རང་། དེ་ནས་གཞོན་སྐྱེས་ཚོ་ལ་ཡ་རྣམ་པ་ཚོས་སེམས་ཤུགས་སྤར། དེ་ལ་ཡ་ཚོགས་གཙོ་གཞོན་པ་ཞེས་བྱས་རྨོ་ཅིག་སླེབས་སོང་། དེ་འདྲ་ཟེར་གྱི་འདུག་ད། ང་ཚོ་ནང་ཁུལ་ལ་སེམས་ཤུགས་སྤར་བ་རེད། དངོས་གནས་རང་། དེ་ཡིན་དུས་སྐྱབས་མགོན་རིན་པོ་ཆེ་གིས་ང་ཚོ་ལ་ཡ་དབུས་གཙང་ལ་འདི་གནང་ཡོད་དུས་ཙ་ནས་ད་དེ་ང་ཚོས་གི་དམ་འཛིན་བྱས་བྱས་ག་འདྲས་ཟིན་ནས་ཅིག་ཁུངས་འཁྱོལ་བ་ཅིག་འགྲོ་དགོས་རེད་བ། ང་ཚོས་གི། ཁ་སང་རྣམ་པ་ཚོས་གྲོས་ཚོགས་གཟིགས་ཡོད་པ་ཡིན་ན་སྤུ་གུ་སྐྱེས་ཚད་ཀྱི་ཐོག་ལ་བལྟས་དུས་འདི་བྱུང་སོང་ང་། མང་ཆེ་ནི་སྤུ་གུ་ཞེ་པོ་ཅིག་དཀོན་པོ་རེད། དེ་ཡིན་དུས་ངེས་པར་དུ་སྤུ་གུ་སྐྱེད་སྲིང་གི་ཐོག་ལ་དེ་དགོངས་པ་བཞེས་དགོས་ཀྱི་འདུག་ཨ་ནི་སྤུ་གུ་ལ་ཡ་ཅིག་བྱམས་སྐྱོང་བྱེད་སྟངས་ཐོག་ལ་ཡ། ཕྱི་རྒྱལ་གྱི་སྤུ་གུ་ཡིན་ན་ལོ་18་ལ་ཡ་རང་མགོ་ཐོན་བྱས་བྱས་སོ་སོ་སོ་སྒོ་ཐབ་ཕྱེ་གི་རེད། ང་ཚོའི་ཕ་མས་ད་ལོའི་ལོ་18་ཟིན་ནས་ཀྱི་ཨ་ནི་ཕ་མས་དངུལ་འདི་སྤྲད། ཕ་མས་མོ་ཊ་ཅིག་ཉོས། ཨ་ནི་ཕ་མས་ཀྱིས་ཨ་ནི་སྤུ་གུ་འདི་ག་འདྲས་བྱེད་དགོས་འདུག་ཨ་ནི་སྤུ་གུ་རྒྱུན་ནས་འཚར་ལོངས་རྒྱུན་ནས་འགྲོ་གི་ཡོད་མ་རེད། ད་སྤུ་གུ་རྒྱུན་ནས་འཚར་ཡས་ཡོད་མ་རེད། ད་དུང་ཕ་མས་ཀྱིས་བྱིའུ་རུ་མ་སོང་ན་སོ་སོའི་རང་རྐྱ་དེར་གཤོག་པ་འཕུར་ཡས་ཡོད་མ་རེད། ད་དུང་ཕ་མའི་གཤོག་པའི་གི་དྲོད་ལ་བརྟེན་བྱས་བྱས་བསྡད་ཀྱི་འདུག་ཟེར་གྱི་འདུག་བ། དེ་འདྲ་ཡོད་ས་རེད་བ། དེ་ཡིན་དུས་བྱམས་པོ་བྱེད་སྟངས་ལ་ཡང་དྲིན་ཆུང་མ་སོང་བ་ཞིག་འགྲོ་བ་རེད་ད། སྤུ་གུ་ལ་ཡང་ཕ་མས་ཀྱིས་ང་ཚོས་ཁྱེད་རང་ལ་གདེང་འཇོག་བྱེད་ཀྱི་ཡོད། ང་ཚོས་ཁྱེད་རང་ལ་རེ་བ་ཆེན་པོ་ཡོད་ད་ཟེར་ནས་ཡང་ཡང་ལབ་དགོས་ཀྱི་ཡོད་རེད་ད། ཕ་མས་སྤུ་གུ་ལ་ཡང་གདེང་འཇོག་དང་རེ་བ་བྱེད་སྟངས་དེ་སྟོན་པ་ཡིན་ན་སྤུ་གུ་དེ་ལས་སྡུག་ཅག་ག་འདྲས་ཅིག་བྱས་པ་ཡིན་ནའི་ཀྱེ་ང་ངོ་ཚ། ཕ་མ་ལ་ངོ་ཚ་བསམ་ནས་ཕ་མ་སྙིང་རྗེ་བསམ་པའི་ཅིག་དྲན་ཡས་ཡོད་རེད། དེ་མིན་པ་བྱས་རེད་བ། དངུལ་དེ་རྒྱག་ཚད་སྤྲད། ག་པར་འགྲོ་གི་ཡོད། ག་པར་ག་རེ་ཟ་གི་ཡོད་ཧ་མ་གོ་བ་བྱས། ཨ་ནི་དེ་བ་ཟ་མ་དགོས་ཟས། འཕྲད་མ་དགོས་འཕྲད། ཨ་ནི་འབོད་མ་དགོས་འབོད་ཚར་དུས་ཨ་ནི་ཧའི་རམ་སེ་དེ་ནས་ཕན་གྱི་ཡོད་མ་རེད་ད། ངས་ཁ་སང་ཡས་ཞུ་རྒྱུ་བྱུང་། ང་ཚོ་གཞིས་ཆགས་དེ་ཡིན་ན་པཱ་ལགས་དང་ད་ཨ་ཁུ་ལགས་དང་ཚང་མ་ལོ་ཨ་ནི་ཁང་པ་གྲུ་བཞིའི་ནང་ལ་ཨོ་ཨོ་སི་ཅེ་ཁང་ཆུང་གཅིག་གི་ཡོད་ནའི་རེད། ཤོ་རྒྱག་གི་ཡོད་ནའི་རེད། དེ་ག་དེ་ཨ་ནི་སྙིང་རྗེ་ཨ་མ་དེ་གའི་སྤུ་གུ་དེ་ཚོ་བཏང་གི་རེད་བ། པཱ་ལགས་ག་པར་དུ་བཙལ་ཤོག་ཨ་ཁུ་ག་པར་དུ་བཙལ་ཤོག་ཟེར་དུས་ཙ་ནས་ད་དེའི་སྐབས་ལ་སྤུ་གུ་ཚོ་ལ་ཡ་དངུལ་བཟོ་ཡའི་གོ་སྐབས་ཆེ་ཤོས་དེ་རེད། ཁོ་ཚོ་ཁྲིད་བསྡད་དེ་འགྲོ་དང་ཨ་མ་འགྲོ་ཤོག་ཟེར་ཏེ་ཨ་ཕ་འགྲོ་དང་ཟེར་ཏེ་ཨ་ནི་དེ་ཁོ་ཚོའི་རྩེད་མོ་དེ་དེ་མ་བྱས་ཡ་སོང་སོང་རྒྱུགས་སྒོར་མོ་100་ཞིག་སྤྲད་ཤིག་བྱས། དེ་ག་ལ་སྒོར་མོ་100་ཟེར་ན་ཆེན་པོ་རེད་བ། ང་ཚོ་སྤུ་གུ་དེ་ཕྱིན་ཚར་རེད། སྒོར་མོ་100་ཞིག་སྤྲད་བྱས་བྱས་ཨ་ཕ་དེ་འདོད་དེ་ཨུབ་ཨུབ་ཟེར་བྱས་ཕ་ཡ་ཟེར་ད། ཁོ་ཕ་ནི་བ་ཟ་མ་དགོས་ཟས། བཏུང་མ་དགོས་བཏུང་། འཕྲད་མ་དགོས་གྲོགས་པོ་ངན་པ་དང་འཕྲད་བྱས་འགྲོ་དུས་ནང་ལ་སླེབས་དུས་སྒོར་མོ་100་དེ་ག་རེ་བྱས་པ་ཡིན་ཙམ་ཡང་སྐད་ཆ་དྲི་གི་མ་རེད་ང་ཚོས། ཨ་ནི་ཨ་མ་གདོང་འབུད་བྱས་པ་ཕ་རང་ཏག་ཏག་སླེབས་མ་སོང་ཅིག་བྱས་བསྡད་དུས་ཙ་ནས་ཨ་ནི་ག་འདྲས་པ་ཕ་ཁུ་སིམ་སིམ་ལ་དེ་ནས་ཡང་འགྲོ་གི་རེད་བ། འགྲིག་ཐག་ཆོད་དེ་དེ་བར་དེ་ལ་ཡ་སྒོར་མོ་100་ཅིག་རག་ཅིག་བྱས་པོ་ཀེཊ་མ་ནི། ཨ་ནི་ཨ་མ་ཁོང་ཁྲོ་ཟ་སྙིང་རྗེ་ཐབ་ཚང་ནང་ལོགས་ལ་ཡ་ཧ་ཡང་དེ་སྐད་ལ་ཡ། རེད་བ། ང་ཚོ་འདི་ང་ཚོ་ཁྱིམ་ཚང་འདི་རེད་བ། ཁྱིམ་ཚང་གཅིག་ལ་ཆ་བཞག་ན་ང་ཚོ་ཅིག་ག་སོག་རེད། བདེ་སྡུག་གི་གནས་སྐབས་མང་པོ་ཞིག་ཡོད་རེད་བ། ད་ག་ནང་བཞིན་ང་ཚོ་བོད་མི་རིགས་ཆོལ་ཁ་གསུམ་གྱི་མི་མང་ལ་ཡ་འདི་ཡོང་གི་རེད་བ། མཚམས་མཚམས་ལ་ཡ། ཡིན་ནའི་ག་དུས་ཡིན་ནའི་བཟོད་བསྲན་བྱས། སྐྱབས་མགོན་རིན་པོ་ཆེ་གི་སེམས་བཟང་པོ་བྱེད། ང་ལ་ཡ་ཨ་ནི་འཁྲུངས་སྐར་གྱི་ཁྱེད་རང་ཚོ་རྔན་པ་ཅིག་སྤྲད་འདོད་ཀྱི་འདུག་ན་ཨ་ནི་ཅིག་མི་ལ་ཡ་རྦད་དེ་སེམས་བཟང་པོ་བྱེད། ཡིན་ནའི་མི་ལ་ཡ་རྦད་དེ་ད་གནོད་པ་མ་སྐྱེལ་རོགས་བྱེད་གསུང་གི་འདུག་བ། གནོད་པ་ཟེར་དུས་ཡིན་གཅིག་མིན་གཅིག་གྲི་ཅིག་གིས་སྟ་རེ་ཅིག་ཁྱེར་བྱས་བཙུགས་པ་ཙམ་ལ་གནོད་པ་ཟེར་གྱི་མ་རེད་བ། གནོད་པ་དེ་ཚིག་གི་གནོད་པ་ཡོད་རེད། རྣམ་འགྱུར་གྱི་གནོད་པ་ཡོད་རེད། མི་གི་སེམས་ཁམས་ལ་རེད་བ། ཅིག་ལུས་ངག་ཡིད་གསུམ་གྱི་རྣམ་འགྱུར་གྱི་ཐོག་ནས་མི་ལ་འཚེ་བ་བྱེད་ཡས་གནོད་པ་བྱེད་ཡས་འདུག་བ། མཚམས་མཚམས་ལ་རྦད་དེ་དེ་འདྲའི་རྒྱུག་པ་བརྡུང་བ་ལས་ཚིག་གི་རྣོ་ངར་དེ་ཨ་ནི་རྣོ་ངར་དེ་ཆེ་ཡོད་རེད་གསུང་གི་འདུག་བ། དེ་ཡིན་དུས་ངེས་པར་དུ་དེ་འདྲའི་ཅིག་ཚིག་ཅིག་བརྡུང་གི་འདུག་ནས་སྐྱབས་མགོན་རིན་པོ་ཆེ་གི་ཞལ་བྱས། བཟོད་པ་སྒོམ་དགོས་ཡོད་ཆོ་མེད་བསམ་བྱས་བྱས་ནས་ངེས་པར་དུ་ང་ཚོས་བསམ་བློ་བཏང་དགོས་ཡས་དེ་གལ་ཆེན་པོ་ཡིན་ས་རེད། ད་ང་ཁ་ཞིག་བྲོས་སོང་ན་ནི་ཁྱེད་ཚོ་ཁ་ལག་རག་གི་མ་རེད་ད། དེ་ཡིན་དུས་ཙ་ནས་པ་ངས་ཁོ་ཚོ་ལྟ་ཡིན་དུས་ཙ་ནས་རྣམ་པ་ཚོ་ད་ཆུ་ཚོད་ག་ཚོད་སླེབས་ཡོད་ན་ཤེས་ཀྱི་ཚོ་བྲོས་བཅོམ་གི་མེད་འགྲོ། དེ་ཡིན་དུས་ཡང་ཏིག་དེ་ལ་ཡ་ད་ང་ཚོ་སྒང་ལ་བསྡད་མཁན་ཚོ་ཡིན་པ་ཡིན་ནའི་རེད། ང་ཚོ་ཆིག་སྒྲིལ་གྱི་ནུས་པ་སྟོན་དགོས་ཀྱི་ཡོད་རེད། བཟོད་བསྲན་གྱི་ནུས་པ་སྟོན་དགོས་ཀྱི་ཡོད་རེད། ཆུང་ཙག་ཆུང་ཙག་ལ་ཡང་ང་ཚོ་བོད་བྱས་མ་བསྡད་པ་དེ་ག་གཞུང་ལ་རྨོ་དཀའ་སྡུག་འཕྲོད་ན་སུ་ལ་གནོད་ཀྱི་རེད། རྨོ་རང་ལ་གནོད་ཀྱི་རེད་བ། དེ་ཡིན་དུས་ཙ་ནས་ང་ཚོ་ནང་ཁུལ་གཅིག་གཅིག་ལ་ཡ་གཅིག་དངོས་གནས་གུ་ཡངས་བྱས། བཤད་པའི་སྐབས་ལ་བཤད། རེད་བ། ང་ལ་ཡ་ད་བོད་མིའི་སྒྲིག་འཛུགས་ཀྱི་ཁོ་རང་ཚོས་མཁྱེན་གྱི་རེད། ད་ཨེཌ་ཝོ་ཀེ་ཊི་ཅིག་ཡོད་རེད། ད་ང་རང་ཚོས་ང་མཚན་འདོན་གྱི་མེད། ཁོ་རང་ཉི་མ་གཅིག་ང་དི་ཝཱ་ལི་སྐབས་དི་ཝཱ་ལི་ཡ་ང་ཚོ་བྱེད་ཀྱི་ཡོད། དེ་ཡིན་བྱས་པའི་སྐབས་དེ་ལ་ག་འདྲ་རེད་ཟེར་ན་ཁྱེད་ཚོའི་སྤྱི་ཚོགས་དེ་ད། ང་ཚོའི་རྒྱ་གར་སྤྱི་ཚོགས་ལས་བོད་པའི་སྤྱི་ཚོགས་དེ་ཐབས་སྐྱོ་ཆགས་ཤག་ག་འདྲ་རེད་ཟེར་གྱི་འདུག་ང་ལ་ཡ། དེ་ནས་ག་རེ་འདུག་ཟེར་ལབ་པ་ཡིན་ན། ང་ཚོའི་རྒྱ་གར་སྤྱི་ཚོགས་ནང་ལོགས་ལ་ཡོད་དུས་སྐབས་ལ་ངེད་ཀྱི་ཁ་དང་ཁྱོད་ཀྱི་སྣ་ཟེར་བྱས་ལབ་ཀྱི་རེད་ང་ཚོས། ཡིན་ནའི་ཀྱེ། ཚར་བའི་སྐབས་ལ་ཡ་ཚར་དུས་ཚར་བཞག་དུས་བཞག་ནས་རྫོགས་འགྲོ་གི་རེད། ཁྱེད་རང་ཚོའི་སྤྱི་ཚོགས་དེ་ལ་ཡ་འོས་བསྡུའི་སྐབས་ལ་ཏུ་ཏུ་མེ་མེ་ད་ཡོད་ཡོད་པ་བྱས། འོས་བསྡུ་ཚར་ནས་ཟླ་བ་དེ་འདྲའི་མང་པོ་ཕྱིན་ནས་དེ་ཚོའི་རྙང་མ་དུ་ཉུ་རྒྱུན་མ་ཆད་པ་བྱས་བྱས་བསྡད་ཀྱི་འདུག་བ། ཐབས་སྐྱོ་པོ་རེད་ཟེར་ད་དེ། དེ་དངོས་གནས་ཁྱེད་རང་ཚོ་གི་འཐབ་རྩོད་ལ་ཡ་ཞན་ཆ་ཅིག་དང་ཁྱེད་ཚོ་སྐྱབས་མགོན་རིན་པོ་ཆེ་རྗེས་འཇུག་ཡིན་ཟེར་ན་ག་འདྲ་ཟེར་ཕོད་ཀྱི་འདུག་ཟེར་ཏེ། ཕྱི་མི་གིས་དེ་འདྲ་ལྟ་གི་ཡོད་རེད། ད་ང་ཚོ་ལ་ཤ་ཚ་ཡོད་པའི་གྲས་རེད། ང་ཚོ་འཁྲུངས་སྐར་དུས་ཆེན་དང་དེ་འདྲས་ལ་ཡ་རྒྱ་གར་གྱི་མི་སྣ་བོད་ལ་ཡ་ཤ་ཚ་ཡོད་པ་དང་ལས་དོན་བྱེད་མཁན་ནང་ལ་དེ་འདྲས་བྱེད་མཁན་ནང་ལ་ཁོ་རང་ཡོང་གི་རེད། ག་དུས་ཡིན་ནའི། དེ་ཡིན་དུས་ཙ་ནས་རང་ང་ཚོ་དངོས་གནས་ད་ང་ཚོ་ག་སོ་རེད། ང་དང་ཁྱོད་ཟེར་ཡས་དེ་ང་ཚོ་དང་ཁྱོད་ཚོ་མིན་པ་བྱས་བྱས་ན་ང་རང་ཚོ་བོད་པ་ཚོ་ཞེས་བྱས་ཟེར་དགོས་ཡས་ཀྱི་ད་དུས་ཚོད་ཅིག་བཟོ་དགོས་ཡས་དེ་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་རེད། བོད་མི་རིགས་ཀྱི་ཨ་ནི་འཐབ་རྩོད་ཀྱི་ཨ་ནི་ཅིག་དགོས་མཁོ་རེད། གཞིས་ལུས་རྒྱ་ཆེའི་མང་ཚོགས་ཀྱི་མངོན་འདོད་དེ་གས་ཀྱི་ཨ་ནི་ཅིག་ཆ་རྐྱེན་རེད། དེ་གས་ཡིན་དུས་ཙ་ནས་ཚང་མས་ཀྱི་དེ་རིང་འདི་ལ་ཡ་ད་ང་ཚོ་ཉུང་ཤས་ཅིག་རེད། མང་ང་དེ་བྱས་པ་སུ་རེད། ཡིན་པ་ཡིན་ནའི་ཀྱི་གཞོན་སྐྱེས་ཚོ་ལ་ཡ་ཡང་ཡང་བསླབ་བྱ་སྐྱོན། མཚམས་མཚམས་ལ་གཞོན་སྐྱེས་ཚོ་ལ་ཡ་ཨ་ནི་དེ་རིང་ཁྱེད་རང་གི་ཉི་མ་དེ་ག་འདྲས་བྱུང་སོང་། ཕྲུ་གུ་འཚར་ལོངས་བྱེད་མཁན་ལས་ཀྱི་ང་ཚོའི་གི་གཟུགས་ཁམས་ཀྱི་འགྱུར་བ་གི་ཐོག་ནས་ཁོ་རང་ཚོ་པི་ཡར་པི་རེ་ཤར་ཟེར་གྱི་རེད་བ། པི་ཡར་པི་རེ་ཤར་ཟེར་དུས་ཙ་ནས་ན་ཆུང་སོ་སོའི་ནང་ལ་ཚུད་དང་ཁ་ཚུད་ཀྱི་དཀའ་ངལ་སྡུག་བསྔལ་ང་རང་ཚོ་ལས་མང་ང་ཡོད་རེད། དེ་ཡིན་དུས་ཙ་ནས་མཚམས་མཚམས་ལ་ཡང་སྐད་ཆ་དྲིས་བྱས་ཏེ་ཨ་ནི་ཁྱོད་བྱུང་མ་སོང་བས་ག་རེ་བྱས་སོང་བྱས་ཏེ་ཕ་མས་ཡིན་གཅིག་མིན་གཅིག་ཕྲུ་གུ་ལ་ཡང་སེམས་ཉེ་པོ་བྱས་ཏེ། ཕྲུ་གུ་དེ་ཕ་མ་དང་མཉམ་དུ་ཆེ་རུ་འགྲོ་དུས་ཙ་ནས་གྲོགས་པོ་གྲོགས་མོ་གི་འདུ་ཤེས་ཀྱི་ཐོག་ནས་ཕ་མ་ལ་ཡང་ཨ་ནི་གསང་བ་ག་རེ་ཡོད་པ་དེ་བཤད་ཐུབ་མཁན་ཅིག་བཟོ་དགོས་ཀྱི་རེད་དེ། དེ་བཟོ་ཐུབ་ཀྱི་མེད་པ་ཡིན་ན་ག་བ་ཡིན་ནའི་བཀའ་བཀྱོན་བཏང་བསྡད་པ་ཡིན་ན། དེ་བཤད་སའི་གི་སོ་སོའི་གི་སྙིང་གཏམ་དང་སྡུག་བསྔལ་བཤད་ས་དེ་ཕྱི་ལོགས་ལ་བཙལ་ག་འགྲོ་གི་རེད། དེ་དུས་དུས་ཕ་མས་ཕྲུ་གུ་བརླག་ཚར་བ་རེད། ངེས་པར་དུ་ཁྱེད་ཁ་ཅིག་ནས་ཞུས་ཁྱེད་རྣམ་པ་ཚོས་མཁྱེན་ཡོད་རེད། ང་རང་ཚོའི་མི་རིགས་ཀྱི་འཐབ་རྩོད་དེ་ལ་ཡ་རྩ་བའི་གི་སྲོང་བཙན་སྒམ་པོ་ནས་གཉའ་ཁྲི་བཙན་པོ་ནས་བྱས་ནས་ལོ་རྒྱུས་ཡོད་རེད་དེ། ཡིན་ནའི་གི་ད་ལྟའི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་བོད་མི་རིགས་ལ་ཡ་ཨ་ནི་ཅིག་ཐུབ་ཚོད་དང་གཉའ་གནོན་དང་གདུག་རྩུབ་བྱས་པ་དེ་གས་དེ་སོ་སོའི་གི་མི་ཐོག་དེ་ལ་ག་རེ་བྱས་པ་དེ་ཕྲུ་གུའི་གི་སེམས་ཁམས་ནང་ལོགས་ལ་ཡ་ལོ་རྒྱུས་བཞག་པ་ཡིན་ན། དེ་ཕྲུ་གུ་དེ་ཆེན་པོ་ཆགས་དུས་མི་རིགས་ཀྱི་ལ་རྒྱ། མི་རིགས་ཀྱི་ཞེན་ཁོག་མི་རིགས་ཀྱི་ནུས་པ་ཡོད་པ་ཅིག་ཆགས་ཐུབ་ཀྱི་རེད། རྟག་པར་དུ་གསུང་ཡས་ཁག་པོ་རེད་དེ། ཡིན་ནའི་ཀྱེ་ཟླ་བ་རེ་རེའི་ནང་ལོགས་ལ་དུས་ཚོད་གཅིག་བཏོན་བྱས་བྱས། སྤོ་ལགས་རྨོ་ལགས་ཨ་མ་ལགས་སུ་ཡོད་པ་ཡིན་ནའི་ཀྱེ། སོ་སོའི་ཁྱིམ་ཚང་དེའི་ནང་ལོགས་ལ་མི་ག་ཚོད་བསད་ཡོད་པ་ཤི་ཡོད་པ། རྒྱ་མི་གིས་ལུང་པ་དེ་ལ་ཡང་ག་ཚོད་གཏོར་བཅོམ་བྱས་ཡོད་པ་དེ་གསུང་ཐུབ་པ་ཡིན་ན། ཨ་ནི་དེ་ཡང་བོད་མི་རིགས་ཀྱི་འཐབ་རྩོད་ཀྱི་ཞབས་འདེགས་རེད། དེ་ཡིན་དུས་ཙང་ནས་ད་ང་སྐད་ཆ་དེ་གྲོལ་བ་ཡང་ང་ཡང་ངས་ཡང་གཞན་དག་ཅིག་འགོ་བཙུགས་ཀྱི་རེད། དེ་ཡིན་དུས་ད་ང་མང་པོ་ཞུ་མ་དགོས་བྱས། ཡང་འདི་དེ་ལ་ཡ་ང་ཚོ་སྤྱི་པའི་མི་སུ་ཡིན་པ་ཡིན་ནའི་ཀྱེ་ང་ཚོའི་གི་ནང་ཁུལ་འཆམ་མཐུན་ཡོང་ཡས་ལ་ཡ་མིག་དཔེ་ཞིག་སྟོན་དགོས་ཀྱི་རེད། རྣམ་པ་ཚོ་ལ་ཡ། རྣམ་པ་ཚོས་གི་ཡིན་པ་ཡིན་ནའི་ཀྱེ་སྒྲིག་འཛུགས་དེ་ལ་ཡ་ཆ་མཐོང་དང་གདེང་འཇོག་དང་། ཨ་ནི་ནང་ཁུལ་ལ་ཡ་ཅིག་ག་སོགས་ལ་ད་ང་དང་ཁོ་དང་ཁྱོད་མ་ཡིན་པ་བྱས་ནས་སྐྱབས་མགོན་རིན་པོ་ཆེ་ཞལ་རང་ལ་ཡ་སྒོམ་རྒྱབ་རྩིས་རྒྱབ་བྱས་བྱས་ནས་ངེས་པར་དུ་ང་ཚོས་བསམ་བློ་བཏང་བྱས་བྱས་ནས་ང་ཚོས་དངོས་གནས་ཀྱི་རུག་རུག་བཟོ་ཡས་ཐོག་ལ་ཡ་དགོངས་པ་བཞེས་རོགས་གནང་ཞེས་བྱས་ཞུ་ཡས་ཅིག་མཐའ་དོན་དེ་ལ་ཡ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་། བོད་ཀྱི་འཐབ་རྩོད་ལ་ཡ་ང་ཚོས་བོད་མི་རིགས་ཀྱི་མཐུན་སྒྲིལ་གྱི་ནུས་པ་དེ་གོང་མཐོར་འཕེལ་བ། དེ་གཞིས་བྱེས་མཉམ་འཛོམས་ཀྱི་ཉི་མ་མྱུར་དུ་ཤར་བའི་སྨོན་འདུན་ཞུ་ཡས་ཐུགས་རྗེ་ཆེ།